ཨོ་ལགས་སོ། ད་ངས་དང་པོ་དེ་ལ་ད་ལྟ་དེ་ང་ཚོ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གི་ད་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ང་ཚོ་རྒྱུན་ལས་ཚང་མའི་གི་ཚབ་ཞུས་ནས་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཅིག་ཞུ་འདོད་ཅིག་བྱུང་སོང་། ཨ་ནི་དེ་རིང་ད་ལ་ད་ཧོབ་ཏེ་ཁོ་ད་ང་ཚོ་ཅིག་ཐད་གཏོང་ལ་བཅར་དགོས་ཁ་སང་ཨ་ནི་འདུག་ཟེར་ནས་སི་སི་གནང་ནས་འདུག་ཟེར། ཨ་ནི་ག་ལེ་ག་ལེ་ཆིབས་བསྒྱུར་གནང་ཡོད་ཀྱི་རེད། ཨ་ནི་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ང་ཚོའི་གི་ད་དེ་རིང་ད་ལ་ང་ཚོ་ཐད་གཏོང་བཅར་ཡ་གི་རྒྱུ་མཚན་ད་གཉིས་ཡོད། ཨ་ནི་དང་པོ་དེ་ང་ཚོ་ག་རེ་ལབ་ན་ད་ང་ཚོ་ལ་ད་ལྟ་དེ་རྒྱབ་སྐྱོར་གནང་ནས་ད་ཨ་ནི་ཡང་སྤྱིར་བཏང་གི་ཅིག་ག་ལབ་དགོས་རེད། གནས་སྟངས་ཡིན་པས་ཞེ་དྲག་ཞེ་དྲག་མ་མཁྱེན་ནས་སོགས་པ་ད་ཡང་དཀྱིལ་ལ་བཞུགས་ནས་སོགས་པ་ད་དེ་འདྲའི་མང་པོ་ཞེ་པོ་ཅིག་གིས་ཨ་ནི་ང་ཚོ་གི་ཁྲིམས་ཀྱི་ཐོག་ནས་ག་འདྲས་ཆགས་རེད་ཟེར་ན་ཨ་ནི་ལྷན་རྒྱས་མང་པོ་ཞེ་པོ་ཅིག་གིས་ཨ་ནི་སེམས་འཚབ་གནང་གི་འདུག་ཨ་ནི་དྲི་བ་གི་དྲིས་ཀྱི་འདུག་བ། དེ་བྱས་བྱས་ཐོག་ད་ང་ཚོ་གི་ག་རེ་བྱུང་བ་དེ་ཨ་ནི་ང་ཚོ་ད་ལྟ་དེ་མི་མང་ཚོ་ལ་ཨ་ནི་གསལ་བཤད་དང་གསལ་བསྒྲགས་བྱས་ཏེ་ང་ཚོ་ལས་འགན་རེད་བསམ་ས་ར་ཞིག་དྲན་གྱི་འདུག་ཡིན་པ་ཡིན་ནའི་ད་ཁྲིམས་ཀྱི་སྐད་ཆ་ཡིན་ཙང་འདུག་བྱས་ནས་ཁྲིམས་ཟུར་པ་ལ་བཀའ་འདྲི་ཞུས་ནས་འདུག་བྱས་ནས་གསལ་བསྒྲགས་བྱས་ན་འགྲིག་གི་རེད་གསུངས་ཙང་ཨ་ནི་ང་ཚོ་ལྷན་རྒྱས་ཚོ་ལ་ཞིབ་ཚགས་པོ་ཞུ་ཞུ་མོ་བ་བྱས་ནས། ད་ཁ་ཤས་ཅིག་གིས་ང་ཚོས་ཀྱི་ཅིག་ཁྲིམས་ནང་བཀལ་བ་དང་ཨེ་འདྲ་རུ་ཞིག་དགོངས་ཀྱི་ཡོད་འདྲ། ཨ་ནི་བྱས་ཙང་དང་པོ་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ན་ཡང་ཁྲིམས་ནང་ལ་ང་ཚོས་བཀལ་བ་རྩ་བ་རང་ནས་མེད་དེ་ཅིག་ཞུ་འདོད་བྱུང་སོང་། ད་མ་བཀལ་དེ་ཡང་ང་ཚོས་བཀལ་མ་ཐུབ་པ་དང་གནས་ལུགས་རྒྱུ་མཚན་མེད་པ་དང་ཨེ་འདྲ་རྩ་བ་རང་ནས་མེད། ང་ཚོས་ཀྱི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བཟང་སྤྱོད་རང་བསམ་ནས་རེད་བ། འདིའི་ནང་ནས་ག་དུས་ནས་ང་ཚོས་ཀྱི་གཏམ་དཔེ་དེ་སྐྱོར་དགོས་རེད། ང་ཚོས་ཀྱི་ག་དུས་ནས་ཞུ་བ་རེད་བ། ཁ་གི་རྨ་དེ་ང་ཚོ་ཁ་གིས་གསོ་གི་ཡིན། གསུངས་དང་ད་ང་ཚོ་ཚང་མ་ལ་བོད་ཁོ་ར་དེ་རེད། བོད་པ་རེད། ཨ་ནི་བོད་བུད་མེད་ལྷན་ཚོགས་བོད་པའི་གི་ཚོགས་པ་ཅིག་རེད། བུད་མེད་ཀྱི་ཚོགས་པ་ཅིག་རེད། ད་ཞབས་འདྲེན་མ་ཞུ་ན་བསམ་ནས་ཨ་ནི་བཟོད་པ་སྒོམ་ནས་ཨ་ནི་འདུག་ཟེར་ནས་བསྡད་རྒྱུ་ཨེ་འདྲ་ཡིན། མ་གཞི་ང་ཚོ་གི་ཁྲིམས་ཁང་ནང་ཐུག་མ་ཐུག་པ་ད་ཨེ་འདྲ་གལ་དགོས་ཀྱི་མེད། ཨ་ནི་དེ་ནས་ང་ཚོ་གི་ད་ལྟ་དབུས་ནང་དུ་བཀའ་མོལ་ཞུ་བ་གི་གཞི་བཟུང་ད་དབུས་ཕེབས་དུས་ང་ནས་ཨ་ནི་ང་ཚོ་དེ་འདྲ་དེ་བསད་ནས་ཨ་ནི་འདུག་ཟེར་ནས་18་ཅིག་བླང་གི་རེད་བསམ་ནས་ཨ་ནི་ང་ཚོ་གི་འདུག་ཟེར་ནས་སྒུག་བསྡད་ཡིན། ད་ཡིན་ནས་སྟབས་མ་ལེགས་པ་ཅིག་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་རྣམ་པ་གིས་ཨ་ནི་སོ་སོའི་གི་ངོས་ནས་ད་སྔས་མ་གི་བད་ཁོ་རྒྱུན་ལས་ཚང་མ་ལོག་གི་ཨ་ནི་ཐག་གཅོད་དེ་ད་ཕྱོགས་གཅིག་ལ་མ་སྤུངས་པ་བྱས་ཨ་ནི་ཁོ་རང་རྣམ་པ་དཀྱིལ་ལ་བཞུགས་པ་དེ་ཡིན་ནས་དེ་རིང་གི་ད་ལྟའི་གི་ད་ལྟ་གནས་སྐབས་ཀྱི་ཨ་ནི་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་ཕྱོགས་གཅིག་ལ་སྤུངས་པ་དེ་འདི་གསལ་པོ་ཞེ་དྲག་རེད། ད་འདིའི་སྐོར་ལ་ང་ཚོ་ཞེ་དྲག་ཞུས་ཚར་རེད། འདི་ཞུས་མ་དགོས་བྱས་ཡིན་པ་ཡིན་ནའི་རེད་བ། ད་ཁོ་རང་རྣམ་པ་གིས་ཨ་ནི་གསང་བ་གི་ཐོག་ནས་ཨ་ནི་སྤུན་ཟླ་ཟ་ཁང་ལ་ཁོ་རང་རྣམ་པ་ད་ཚོགས་འདུ་ཚོགས་རེད་བ། བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཁ་ཤས་བྱས་ཨ་ནི་ས་གནས་བོད་བུད་མེད་ལྷན་ཚོགས་ཀྱི་ཕོ་ཕྱོགས་ཕྱོགས་ཀྱི་རྒྱུན་ལས་རྣམ་པ་ཚོ་བྱས་ཨ་ནི་གཞན་དག་ཁོང་ཚོ་གི་རྒྱབ་སྐྱོར་བ་དེ་ཚོ་བྱེད་དུས་ཨ་ནི་ཁོང་ཚོ་གི་ད་ལྟ་དེ་ཚོགས་འདུ་གནང་ཚར་བའི་གཞུག་གུ་ལ་ཨ་ནི་ཁོང་རྣམ་པ་གིས་ཨ་ནི་ཁྲིམས་ཁང་ནང་ལོགས་ལ་ཨ་ནི་འདུག་ཟེར་ནས་བསྐྱལ་བཞག་ཟེར་ཞིག་ཞུ་འདོད་བྱུང་སོང་། ད་བསྐྱལ་ཚར་བའི་གཞུག་གུ་ལ་ལུང་པ་འདི་ནང་ལོགས་ང་ཚོ་གི་ཕར་ལན་འདེབས་ཞུ་ཡ་མ་གཞི་ང་ཚོ་ལ་ལམ་ཁ་གཞན་དག་གང་ཡང་ཡོད་མ་རེད། ཁྲིམས་ཁང་ལ་བསྐྱལ་ཚར་བའི་གཞུག་གུ་ལ་ད་ང་ཚོ་གི་བད་ཁོ་ར་ཅིག་ནང་ཁུལ་གྱི་སྐད་ཆ་ཡིན་ཨེ་འདྲ་ཅིག་མང་པོ་ཞུ་ཡ་དེ་གང་ཡང་མི་འདུག་ཨ་ནི་འདིའི་ཆེད་དུ་ཨ་ནི་ཁོང་རྣམ་པ་གིས་ག་རེ་གསུངས་པ་གི་གཞི་བཟུང་ང་ཚོ་ཕར་ལྗགས་ལན་ཕུལ་བཞག་ཡོད། ང་ཚོ་གི་ཁྲིམས་རྩོད་པ་བརྒྱུད་ནས་ད་ཁྲིམས་ཁང་ནས་ཁོང་རྣམ་པས་ག་རེ་ཐག་གཅོད་གནང་བས་ན་འདི་ལ་སྒུག་བསྡད་མ་གཞི་གཞན་དག་གང་ཡང་མི་འདུག་ད་འདི་བར་དུ་ཨ་ནི་སོ་སོ་སོ་གི་ལས་འགུལ་སྤེལ་ཡ་ད་དེ་འདྲ་རང་རེད་ཤག་ད་འདི་བྱེད་ཀྱི་བྱེད་ཀྱི་བྱེད་ཐོག་ནས་ཨ་ནི་ང་ཚོས་ཀྱི་ད་ལྟ་དེ་དང་པོ་དུ་བ་ལ་ད་ང་ཚོས་མི་མང་ལ་ཁྲིམས་ཁང་ནང་གཏུག་ཡ་གི་ཨ་ནི་གནས་ལུགས་རྒྱུ་མཚན་དང་ག་འདྲ་ཐུག་པ་དེ་སྐོར་དེ་བིས་ཅིག་ཞུ་འདོད་བྱུང་སོང་། དེ་ནས་ང་ཚོ་ཉེ་ཆར་དུ་བ་ལ་ད་ང་ཚོ་ཡོང་རྒྱུ་ཨ་ནི་གསུམ་བཅུ་དུས་དྲན་ཡོད་རེད། ད་གསུམ་བཅུ་དུས་དྲན་འདི་ད་ལྷན་རྒྱས་ཚང་མ་ལོ་བོད་པ་ཡིན་ཚར་བའི་གཞུག་ལ་ཚང་མས་མཁྱེན་གྱི་རེད་བ། འཛམ་བུ་གླིང་ག་ས་ག་ལ་ད་ང་ཚོ་གི་ལོ་གཅིག་ནང་ལོགས་ལ་ཨ་ནི་ང་ཚོ་གི་ད་ལྟ་ལུང་པ་རྒྱ་མི་ལ་ཤོར་བའི་ཉི་མ་དེ་ཨ་ནི་ག་ས་ག་ལ་སྲུང་བརྩི་གནང་དགོས་རེད། སྤྱིར་བཏང་གི་གསུམ་བཅུ་དུས་དྲན་ཟེར་ཡ་དེ་ད་ང་ཚོ་གི་བོད་པ་ཡིན་དེ་བད་ཁོ་ར་ཚང་མ་ལོག་གི་ད་འདི་རེད། ལས་འགན་རེད་རེད་བ། ཡིན་པ་ཡིན་ནའི་ད་ས་གནས་ཁག་ལ་ཨ་ནི་ཚོགས་པ་ཁག་གིས་ཨ་ནི་འགོ་ཁྲིད་གནང་ནས་ཨ་ནི་མི་མང་གིས་མཉམ་ཞུགས་གནང་དགོས་རེད། དེའི་ཕྱི་ཐོག་ནས་ས་གནས་དེའི་ནང་ལོགས་ལ་ནིའུ་ཡོག་དང་ནིའུ་ཇར་སི་ལ་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཞུ་བའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་བོད་རིགས་སྤྱི་མཐུན་ཚོགས་པ་མངའ་འོག་ལ་བོད་པ་ཚང་མ་ལ་སླེབས་དགོས། འདི་ང་ཚོས་ཀྱི་ག་དུས་ནས་ད་བོད་རིགས་སྤྱི་མཐུན་ཚོགས་པ་གི་ ང་ཚོ་གི་umbrella organization རེད་ཞུ་ཡ་རྒྱུ་མཚན་འདི་རེད། ཡིན་པ་ཡིན་ནའི་ང་ཚོ་གི་འདི་ནང་ལོགས་ལ་ད་ང་ཚོ་ཆབ་སྲིད་ཀྱི་ཚོགས་པ་ད་ཡོད་ན་མེད་ན། ད་ལྟ་དེ་ས་གནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་བྱས། འདི་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་བྱས། Students for Free Tibet བྱས། ཨ་ནི་US Tibet Committee། ཨ་ནི་དབུས་གཙང་དང་མདོ་སྨད་ཕྱོགས་ཀྱི་ཨ་ནི་ཚོགས་པ་ཁག་ཡོད་རེད། འདི་མཉམ་པོ་ལ་ང་ཚོ་ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ལ་ཨ་ནི་ས་གནས་ཀྱི་བུད་མེད་ལྷན་ཚོགས་དང་ཚང་མ་ལ་མཉམ་པོ་ལ་གོ་སྒྲིག་གནང་བ་རེད། ད་ཡིན་པས་ན་ལོ་ཁ་ཤས་རིང་ག་ལ་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་འདི་ནང་ལ་མཉམ་ཞུགས་གནང་ཡོད་མ་རེད། གང་ཡིན་ཟེར་ན་ད་དེ་ཁྱེད་རྣམ་པ་ཚང་མ་མཁྱེན་གྱི་རེད་རོ། དེ་བྱས་ཆོག་ན་ད་ད་ལོ་དེ་ལ་ཁ་སང་རང་ཁོང་ཚོ་ཨིན་ཊ་རེ་སི་བྱས་ནས་ཚོགས་འདུ་སྐོང་འདུག་ག་ནས་ཚོགས་འདུ་ཡོད་པ་ང་ཚོ་ཧ་གོ་སོང་། ཡིན་པ་ཡིན་ནའི་རོ། ད་ད་ལྟ་འདིའི་ནང་ལོགས་ལ་གསུམ་བཅུའི་དུས་དྲན་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་རྣམ་པ་གིས་ཕྱོགས་གཅིག་ལ་སྤུངས་ནས་ཁོ་རང་རྣམ་པ་འདིའི་དོན་དག་ལ་ཁོ་རང་ཚོ་རྒྱུན་ལས་ཡར་བཞེངས་པ་དེ་གསལ་པོ་ཞེ་པོ་ཞིག་བསྟན་པ་རེད། འདི་ནང་བཞིན་གྱི་དབུས་གཙང་དང་མདོ་སྨད་དང་ཚང་མ་ལ་ཕྱོགས་གཅིག་ལ་སྤུངས་རྒྱུ་ཡིན་རེད། ཡིན་པ་ཡིན་ནའི་ད་ད་ལྟ་གསུམ་བཅུའི་དུས་དྲན་འདི་ད་འདིའི་ནང་ལོགས་ལ་ས་གནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཡོད་རེད། མདོ་ཁམས་ཆུ་བཞི་སྒང་དྲུག་ཡོད་རེད། དེ་ནང་བཞིན་Students for Free Tibet དང་US Tibet Committee དེའི་ཕྱི་ཐོག་ནས་ད་ཚང་མ་ལོག་གི་དངོས་གནས་ཅིག་ག་ལབ་དགོས་རེད། དུས་དྲན་ཆེ་ཤོས་འདི་ནང་ལོགས་ལ་ཨ་ནི་རྙོག་གླེང་འདི་བྱུང་ན་ང་ཚོ་མི་མང་དཀྱིལ་ལ་སྔོན་མ་ནས་བརྡབ་གསིག་ཡོད་རེད། ཨ་ནི་འདི་ནང་བཞིན་གྱི་འདི་ལ་ལྷག་ག་བརྡབ་གསིག་ཆགས་ས་རེད་བསམ་ནས་ཨ་ནི་ཁོ་རང་རྣམ་པ་གི་ཨིན་ཌ་རང་ད་ཅིག་མཉམ་པོ་ལ་མཉམ་ཞུགས་གནང་ཨ་ཡོང་བསམ་ས་རེད་དྲན་སོང་། དྲང་པོ་ཡིན་རོ། དེའི་ཕྱི་ཐོག་ནས་ང་ཚོ་ད་དེ་འདྲའི་ཅིག་གི་དུས་དྲན་སྐབས་ལ་རོ། དེ་འདྲའི་ཅིག་གི་བེད་ཁོ་སོ་སོ་ལུང་པའི་དོན་དག་ལ་བེད་ཁོ་སོ་མི་དེ་ག་ཅིག་གི་བེད་ཁོ་ར་གྲོངས་པ་རེད་རོ། དེའི་སྐབས་ལ་ང་ཚོ་ཅིག་ཚོགས་འདུ་ནང་ལོགས་ལ་རྙོག་དྲ་རེ་བཤད་འདྲ་བྱས་སོང་། ཁོ་དེ་ཏག་ཏག་བསྡད་ས་མ་རེད་བསམ་ནས་ང་ཚོས་ཀྱི་རྩ་བ་རང་མཉམ་ཞུགས་བྱས་མེད། མ་གཞི་བྱེད་མ་ཐུབ་པ་དེ་འདྲ་གང་ཡང་མེད། ཡིན་པ་ཡིན་ན་ཁོ་རང་རྣམ་པ་ཚང་མ་ལ་ག་འདྲ་སེ་ཐག་གཅོད་གནང་ཡོད་ན་གང་ཤེས། ཨ་ནི་ལས་འགུལ་དེ་ཚོའི་བགོ་བཤའ་རྒྱབ་བྱས་ནས་ཨ་ནི་ཕ་ཆོས་ཆོས་ཀྱི་ད་ལྟ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ལ་ཨ་ནི་ཁོང་ཚོས་ཀྱི་འགོ་ཁྲིད་ནས་ཀྱི་ཨ་ནི་ཚོགས་པ་ནང་ལོགས་ལ་བཞག་ཤག་ད་འདི་རྒྱུ་མཚན་མང་པོ་གི་ཐོག་ནས་ཏག་ཏག་བསྡད་ཡོད་མ་རེད་བསམ་གི་འདུག་རྒྱུ་མཚན་དང་པོ་དེ་ག་རེ་ཞུས་པ་ཡིན་ན། རྙོག་གླེང་འདི་ད་དུང་བསྡད་ཡོད། ས་གནས་ནིའུ་ཡོག་དང་ནིའུ་ཇར་སི་ལ། བོད་རིགས་སྤྱི་མཐུན་ཚོགས་པ་དང་དབུས་གཙང་དང་མདོ་སྨད་ཁོ་རང་རྣམ་པ་གིས་བརྩིས་ན་འདྲ་མ་བརྩིས་ན་འདྲ་དེ་ལ་ད་དུང་བསྡད་ཡོད། དེའི་ཕྱི་ཐོག་ནས་ཁོ་རང་ཚོ་གསུང་བཅུག་པ་མ་རེད། ཚོགས་པ་གཏོར་ན་འདི་ག་ཟེར། ཚོགས་པ་གཞན་དག་ཚོ་ཚང་མ་ལ་གལ་དགོས་ཤིག་མ་གསུངས་པ་དེ་དེ་དངོས་གནས་དྲང་གནས་ཀྱི་ཧང་སངས་སོང་། ཨ་ནི་དེའི་ཕྱི་ཐོག་ནས་ད་རྙོག་དྲ་འདི་དཀྱིལ་ལ། ཁོ་རང་ཚོ་གིས་ཕ་ཆོས་ཆོས་ལ་ཨ་ནི་དེ་གསུམ་བཅུའི་དུས་དྲན་ནང་ལོགས་ལ་ཨ་ནི་དེ་འདྲ་ཞུ་བ་དེ་ཁོ་དེ་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་དེ་གཅིག་བྱས། གཉིས་པ་དེ་ད་ལུང་པ་དེ་གི་ཁྲིམས་ཀྱི་གཞི་བཟུང་ཕྱིན་པ་ཡིན་ན་ཨ་ནི་ང་ཚོས་ད་ལྟ་དེ་ཁྲིམས་ཁང་ནང་གཏུག་བཞིན་པ་རེད་དོ། དེའི་ཕྱི་ཐོག་ནས་དེ་ཕ་ལ་ཁོ་ཚོ་གིས་དེ་མཉམ་ཞུགས་གནང་ཡ་དེ་དུས་ཚོད་ཏག་ཏག་བསྡད་ཀྱི་ཨ་ཡོད་བསམ་ས་རེད་ཞེས་དྲན་གྱི་འདུག་ར། དེ་འདྲ་ཞིག་ཐོག་ནས་ད་ང་ཚོས་ཀྱི་ག་རེ་ལབ་ན་མི་མང་མང་པོ་ཞེ་པོ་ཅིག་གིས་དངོས་གནས་དྲང་གནས་བེད་ཁོ་ར་གཞས་པ་བཏང་གནང་བ་མ་ཚད། བེད་ཁོ་ར་དཀོན་མཆོག་ཅིག་མེ་སེ་ཇི་བཏང་ཡ་ད་ཅིག་མང་པོ་ཞེ་པོ་འདུག་ར། ཧ་ལས་པ་གི་སེམས་འཚབ་གནང་ནས་འདུག་ར། ད་དེ་ལ་ང་ཚོ་གི་དུས་དྲན་ཡོད་ན་མེད་ན་དེ་ལ་དངོས་གནས་དྲང་གནས་ད་རྙོག་གླེང་རེ་ཞིག་ཆགས་ས་རེད། འོ་ན་མེད་ན་དུམ་བུ་གཉིས་ཆགས་ས་རེད། ད་ལྷག་པར་དུ་དངོས་གནས་དྲང་གནས་ཐབས་སྡུག་པ་ཅིག་ལ་ད་ད་ལྟ་བར་དུ་ནིའུ་ཡོག་དང་ནིའུ་ཇར་སི་ལ་རབ་དང་རིམ་པ་ང་ཚོས་ཀྱི་བེད་ཁོ་ར་དང་པོ་དུ་བ་ལ་ཚོགས་པ་དང་སྐྱིད་སྡུག་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ལ་ཀྱི་མཉམ་པོ་ལ་ལས་ཀ་བྱེད་ན་ང་ཚོ་འཛམ་བུ་གླིང་ལ་སྐད་གྲགས་འགྲོ་ཆོག་རེད། ད་དེ་ནས་ཡར་མར་བྱས་ནས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཕལ་ཆེར་མ་རྙོག་གླེང་ཡོང་ཡོད་བྱས་ན་ད་ས་གནས་བོད་ཀྱི་ད་ལྟ་དེ་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་དེ་སྡུག་ཤོས་འདྲ་བོ་ཅིག་ཆགས་བསྡད། ད་འདི་ཆགས་ཀྱི་ཆགས་ཀྱི་རེད་བ། ད་དེ་ད་ལྟ་གསུམ་བཅུའི་དུས་དྲན་ལ་གསུམ་བཅུའི་དུས་དྲན་གཉིས་བཏང་དགོས་ཁྱེད་ན་ཨ་ནི་དཔེ་གསར་བ་ར་ཀུན་སྤྱོད་ད་ལྷན་རྒྱས་ཚང་མ་ལ་དངོས་གནས་དྲང་གནས་ཡིན་ད་ཁོ་ར་ཐུགས་བསམ་བཞེས་ཡས་ཀྱི་དུས་ཚོད་ཞིག་སླེབས་ས་སླེབས་ཤག་བསམ་གྱི་འདུག་ར། དེ་འདྲ་མ་རེད། ད་ང་ཚོས་ཀྱི་ད་ལྟ་དེ་གསུམ་བཅུའི་དུས་དྲན་འདི་ང་ཚོས་ཀྱི་བོད་སྤྱི་ཡོངས་དོན་དག་ལ་བོད་པ་ཚང་མ་ལ་ཀྱི་མཉམ་ཞུགས་བྱས་ཀྱི་ཅིག་ར། དེ་ནང་འདུན་པ་ཆགས་པ་ཡིན་ན་ད་འདི་བོད་རིགས་སྤྱི་མཐུན་ཚོགས་པ་གི་དངོས་གནས་དྲང་གནས་བོད་ཁོ་ར་ཐུགས་བསམ་རྩ་བ་རང་ནས་མ་བཞེས་རྒྱུ་ཅིག་རེད་ཤག་ད་ཕྱག་བྲིས་ཕུལ་ནས་མཇལ་ལེན་མི་འདུག་མཇལ་ཁ་ཞུ་ནས་མཇལ་མི་འདུག་རོ། ཨ་ནི་ང་ཚོས་ནི་དངོས་གནས་དྲང་གནས་ད་ལྟ་བར་དུ་དཀོན་མཆོག་ཅིག་ག་ལ་འོ་ར་སྐད་འབོད་བྱེད་དགོས་ཨེ་འདྲ་བསམ་ས་ར་རྩ་བ་རང་ནས་མེད། ཡིན་ནའི་ང་ཚོས་ཀྱིས་མ་བསམ་པས་ནས་མི་མང་ལ་ང་ཚོས་བཀག་ཐུབ་ས་མ་རེད། མཐའ་མའི་དེ་ལ་ག་རེ་ཞུ་འདོད་ཅིག་བྱུང་སོང་ལབ་ན། ག་རེ་བྱུང་བ་ཡིན་ན་རོ། འདི་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཚོགས་པ་ལྷན་རྒྱས་ཚང་མ་ལ་གིས་ཨ་ནི་འགན་འཁུར་དགོས་རེད། རོ། འདི་ཁྱེད་རང་རྣམ་པ་གིས་དབུ་གང་དེ། ཞེ་ས་བྱས་པ་ན་ཞེ་ས་མ་བྱས་ན་ཁྱེད་རང་ཚོ་གི་མགོ་གང་དེ་ཁྲིད་དགོས། ད་ག་འདྲ་མ་འདྲ་རྡོག་རྡོག་དེ་ངས་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི། དེ་ནས་ང་ཚོས་ཀྱི་ད་དེ་ལ་བེད་ཁོ་ར་བཀའ་མོལ་མང་པོ་ཞུ་བྱས་ཏེ་ཡོད་དོ་ག་ནས་ཨ་ནི། ངས་ཀྱི་དེ་བྱས། ཨོ། དེ་ནས་ང་ཚོས་ཀྱི་རབ་དང་རིམ་པ་ད་ང་ཚོས་ཀྱི་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ཅང་ཅང་བྱས། འདི་ནང་བཞིན་ང་ཚོས་ཀྱི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ནང་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་བྱས། མདོ་ཁམས་ཆུ་བཞི་སྒང་དྲུག Students for Free Tibet, US Tibet Committee། འདི་གཅིག་པོ་མ་ཚད་པའི་ང་ཚོའི་གི་དབུས། འོ་ལྷག་པར་དུ་ང་ཚོ་གི་ད་ལྟ་དེ་བྱང་ཨ་རི་གི་སྤྱི་འཐུས་རྣམ་པ་ཚོ་རེད་བ། ད་ཚང་མ་ལོ་ལ་ང་ཚོས་ཀྱི་བེད་ཁོ་ར་གཅིག་འབོད་སྐུལ་རབ་དང་རིམ་པ་ཞུས་པ་རེད། ཨ་ནི་ལྷ་ལྕམ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས་ཁོ་རང་གིས་མཁྱེན་གྱི་ཡོད་རེད། ད་ཕལ་ཆེར་ང་ཚོས་ཀྱི་ད་ལྟ་དེ་བཀའ་ཤག་ནང་ལོགས་ལ་བཀའ་བློན་དང་སྤྱི་འཐུས་ཚང་མ་ལ་མཁྱེན་གྱི་ཡོད་ཀྱི་རེད་བསམ་གི། ཨ་ནི་མང་ཆེ་གི་གཞུང་འབྲེལ་མེད་པའི་ཚོགས་པ་ལ་ང་ཚོ་ལག་པ་འཆང་ན་འགྲིག་གི་མ་རེད་གསུང་གི་གསུང་གི། ད་འདི་ང་ཚོས་ཀྱི་བོད་པའི་གི་སྤྱི་ཡོངས་ཅིག་གི་རྙོག་གླེང་ཅིག་རེད་བསམ་གི་འདུག་མ་གཞི། བུད་མེད་གཅིག་པོ་ཅིག་དང་བུད་མེད་ལྷན་ཚོགས་གཅིག་པོ་ཅིག་རེད་བསམ་ས་ར་ཞིག་དྲན་གི་མི་འདུག་འགོ་ཚུགས་གཏོང་བ་ནི་བུད་མེད་ལྷན་ཚོགས་རེད། ཡིན་པ་ཡིན་ནའི། འདི་གནོད་སྐྱེལ་དེ་བད་ཁོ་རེ་སྤྱི་ཡོངས་ལ་ང་ཚོ་གི་མི་མང་ཚང་མ་ལ་བརྡབ་གསིག་སང་ཆགས་པ་མ་ཟད། ཨ་ནི་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ལ་དུམ་བུ་གཉིས་ཆགས་རོ། དེ་འདྲ་ཅིག་ཐོག་ནས་ཚང་མ་ལོ་གི་ཐུགས་བསམ་བཞེས་དགོས་ཡ་རྒྱུ་མཚན་རེད་ཤག་རོ། ཨ་ནི་འདི་སྙིང་པོ་ལ་འདི་ཅིག་ཞུ་འདོད་བྱུང་སོང་། ད་མཐའ་མ་དེ་ལ་ང་ཚོ་གི་ད་ལྟ་དེ་ལ་གསལ་བསྒྲགས་དང་གསལ་བཤད་ཅིག་ཞུས་པ་ནང་དོ་ལ་ཨ་ནི་ད་མི་མང་རྣམ་པ་ཚོ་གི་ག་རེ་གནང་བའི་འདི་ང་ཚོ་གི་ཁོང་ཚོ་ལ་འདི་མ་གནང་འདི་གནང་ང་ཚོ་ཞུ་སྟངས་ཤིག་མ་རེད། འདིའི་ཆེད་དུ་ཨ་ནི་ལྷན་རྒྱས་ཚང་མ་ལ་འགན་འཁུར་རོགས་གནང་ལན་ཨོ་ཞུ་འདོད་ཅིག་བྱུང་སོང་། ཨ་ནི་སྤྱིར་བཏང་གི་དེ་རིང་འདི་ལ་ང་ཚོ་ཐད་གཏོང་རིང་པོ་ཞེ་པོ་ཅིག་འདྲ་འགྲོ་ཡ་འདི་གས་མེད། དོན་ཚན་གཉིས་དེ་ཡིན། གཅིག་དེ་ང་ཚོས་ད་ལྟ་ཁྲིམས་ཁང་གི་སྐོར་ཨ་ནི་གསལ་བཤད་དེ་གསལ་བསྒྲགས་བྱས་བྱས། ཨ་ནི་འདི་ནང་བཞིན་གཅིག་གིས་ད་གཅིག་ཁྲིམས་ཁང་སྐོར་ཞུ་བ་ཅན་ཞུ་ཡ་གི་མི་འདུག་ད་ཁོ་རང་རྣམ་པ་གིས་ག་རེ་གཅིག་ནང་མི་བཙུགས་པ་ད་དེ་འདྲས་ལྷན་རྒྱས་ཚང་མ་ལ་མཁྱེན་གྱི་ཡོད་རེད། ཨ་ནི་འདི་ནང་བཞིན་ང་ཚོས་ཀྱི་ཕར་ལས་མི་ཀློག་ཡ་དེ་ད་ང་ཚོ་ཆགས་སྟངས་ད་ཁོང་ཚོ་ག་འདྲས་ཆགས་སྟངས་ད་དེ་འདྲས་འདྲ་བོ་ཅིག་རེད་ཤག་ད་འདི་ཚང་མ་ལ་བསྐྱར་དུ་ཞུ་མི་དགོས་བྱས། ཨ་ནི་གསུམ་བཅུའི་དུས་དྲན་འདི་སྐོར་ཧ་ལས་པ་གི་སེམས་འཚབ་ཅིག་འདུག་ཨ་ནི་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ད་དེ་ལ་ང་ཚོ་གི་ད་ལྟ་དེ་ང་ཚོ་གི་རྒྱུན་ལས་ཕེབས་ཐུབ་ནས་ཨི་ཟེར་ད་ཅིག་རྒྱ་གར་ལ་ཐད་བྱས་ནས་ཁ་ཤས་ཡར་མར་བྱས་ནས་ཨ་ནི་སྙུང་གཞི་བཞེས་བྱས་ནས་ཚང་མ་ལ་ཕེབས་ཐུབ་མ་སོང་། ཨ་ནི་ཡོད་པ་ཚང་མ་ལ་དེ་ང་ཚོ་ཚང་མ་ལ་དེ་ལ་ཡོད། ཨ་ནི་དེ་བྱས་བྱས་ཐོག་ནས་ཡང་ངས་ཀྱི་ཅིག་བཀའ་མོལ་ཞུ་ཐོག་ནས་ཆེད་ལ་རུ་བྱུང་སྲིད་ཀྱི་རེད། དེ་བྱས་ཐོག་ནས་ཨ་ནི་ང་ཚོའི་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་དེ་གང་དེ་ཅིག་སྣོན་པ་འདི་སྐྱོན་ཡིན་ན་ཨ་ནི་སྐྱོན་རོགས་གནང་ཟེར་ལབ་ནས་འབོད་སྐུལ་ཞུ་འདོད་ཅིག་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་དེ་འདྲའི་རོ་ཞིག་ཅིག་བྱས་ནས་ཨ་ནི་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་དེ་འདྲའི་ད་ལྷན་རྒྱས་ཚོ་ཡང་ངས་ཀྱི་ཅིག་ཆེད་ལ་རུ་བྱུང་སོང་ནས་ཨ་ནི་གསུང་ཡ་ཡིན་ན་གསུང་རོགས་གནང་། དེ་འདྲ་དེ་མི་མང་སྒུག་བཞུགས་ཤག་ཐུགས་རྗེ་གནང་། ད་ང་ཚོ་དམིགས་བསལ་གྱི་རོ་དེ་རིང་འདི་ལ་དྲང་པོ་ཞུས་པ་ཡིན་ན་རོ་གཅིག་ཡོད་ར་གཉིས་ནས་གཅིག་ག་རེ་བྱེད་ཡོད་དེ་ཨེ་འདྲས་མེད། ཚང་མ་ལོ་གཅིག་ལས་ཀ་ལ་ཨ་ནི་འོ་དང་པོ་དུ་བ་ལ་ངས་ཀྱི་དངོས་གནས་དྲང་གནས་གུང་སེང་ཞུ་ཡོད་པ་བྱས་ཤག་ད་ལྟས་སུ་རྗེས་ལུས་ཐེབས་སུ་ག་ཅི་ན་ད་ལུང་པ་དེ་ནང་ལ་མི་ཚང་མ་ལས་ཀ་འགྲོ་ར་ལས་ཀ་ནས་ཚུར་ཡོང་ཨེ་འདྲས་རེ་བྱས་བྱེད་དུ་བ་ནས་ཨ་ནི་འདི་བྱེད་དུ་བ་ནས་ད་ང་ཚོ་ངས་ནས་བད་ཁོ་ར་གཅིག་ག་ལ་འོ་རེད་བཀའ་མོལ་དེ་ཞུ་གི་ཡིན་ལ་སོགས་པ་ད་དེ་འདྲས་རོ་གཅིག་གཅིག་གལ་དགོས་ཆེ་ང་ཚོ་སྐད་ཆ་བྱུང་སྐྱོར་དང་གྲ་སྒྲིག་གི་དེ་གལ་མེད། ཡིན་པ་ཡིན་ནས་ད་ལྟ་ག་རེ་ཞུས་པ་དེ་དངོས་ཡོད་གནས་ཚུལ་ཡིན་ཙང་ངས་ནི་གྲ་སྒྲིག་བྱེད་དགོས་འདུག་ཁོ་ཁ་ནས་ལམ་སང་ཁོ་ར་ཐོན་ཡོང་གི་འདུག་ང་རང་ཡིན་ན་དཔེར་ན་ཆ་བཞག་ན་བ། དེའི་ཆེད་དུ་ཨ་ནི་ལྷན་རྒྱས་ཚང་མ་ལོ་གི་ཨ་ནི་དེ་རིང་སི་སི་གནང་ནས་ཚང་མ་ལོ་ལ་ཨ་ནི་ང་རའི་ངོས་ནས་ཨ་ནི་རྒྱུན་ལས་ཚང་མ་ཡི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས། འདི་མཉམ་པོ་ལ་ང་ཚོའི་གི་ད་ལྟ་ཚོགས་གཞོན་ཆོས་སྐྱིད་ལགས་ཡོད། ཨ་ནི་ང་ཚོའི་གི་དངུལ་གཉེར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གཅིག་གསུང་གིན་གསུང་ཨ་ནི་གསུང་རོགས་གནང་། ང་ག་རེ་ལབ་ཡིན་ལབ་ན་ད་ཡིན་ད་ང་ཚོས་ཡིན་ད་ནིའུ་ཡོག་དང་ནིའུ་ཇར་སི་གི་ད་དཀའ་ངལ་ད་བུད་མེད་ལྷན་ཚོགས་ཀྱི་རྙོག་དྲ་འདི་ད་ང་ཚོའི་གི་སྤྱི་ཚོགས་ཀྱི་ད་མི་སྣ་ད་གལ་ཆེ་ཡོད་ར་ཚོགས་པ་སྐྱིད་སྡུག་ལས་ཀ་བྱེད་མཁན་དང་ཨ་ནི་དཔོན་རིགས་ཚོ་ཚང་མ་གི་ད་འགན་བཞེས་དགོས་རེད་བསམ་གི་འདུག་ད་ཅིག་བསམ་བློ་བཏང་ཡ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ག་ལབ་ན་ད་ང་ཚོ་བུད་མེད་ལྷན་ཚོགས་ཀྱི་དཀའ་ངལ་འདི་ཨ་ནི་ཁྱེད་རང་ཚོ་གི་ད་སེམས་པ་ལ་འདི་རྙོག་དྲ་འདི་ཞི་འཇམ་ན་ཡག་ས་རེད་ཀྱི་རྙོག་དྲ་འདི་ད་རྙོག་དྲ་ཆེ་ཡོང་འདི་ལས་ད་ཞི་མ་འཇམ་ན་རྙོག་དྲ་ཆེན་པོ་ཆགས་བསྡད་ཡོད་ར་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་ར། སྒང་ལ་དེ་ངས་འདི་ཚོ་གི་འགན་འཁྱེར་ནས་ཨ་ནི་ཅིག་བསམ་བློ་ཞིག་བཏང་ནས་ཨ་ནི་ཁྱེད་རང་ཚོ་བར་ལ་ད་ཅིག་ད་ང་ཚོ་དཀའ་ངལ་འདི་ལ་ཅིག་སེལ་ཐབས་ཅིག་མ་ཡོང་ན་ཨ་ནི་དཀའ་ངལ་དཔེ་ཆེན་པོ་ཆགས་བསྡད་ཡོད་རེད་བ། ང་ཚོ་དངོས་གནས་ག་དུས་ཡིན་ན་ཨེ་འདྲས་བསམ་མ་སོང་ཀྱི་ང་ཚོའི་གི་ཕར་ཕྱོགས་ཕྱོགས་འདི་ཁྲིམས་ལ་ད་ཅིག་ཁྲིམས་ལ་འཁྱེར་དགོས་བསམ་ཡས་དེ་འདྲས་ག་ལབ་ན་ང་ཚོ་དང་པོ་ཁོ་ར་ནས་ཅིག་ང་རང་ཚོ་སོ་སོ་ནང་ཁུལ་ལ་ཅིག་དཀའ་ངལ་དང་ནང་ཁུལ་ཞབས་འདྲེན་ཅིག་ཆགས་བསྡད་རེད་བསམ་བསམ་བློ་དཔེ་མང་པོ་བཏང་ཡིན་ར། ཡིན་ནའི་ཕར་ཕྱོགས་ཕྱོགས་ཀྱི་ད་ཁྱོན་ནས་ཁོ་ར་བསམ་བློ་ཁྱོན་ནས་བསམ་བློ་ཁོ་ར་འཁོར་ཡོད་ས་མ་རེད་ག་ལབ་ན་ད་ཁོ་རང་ཚོ་གི་ཁྲིམས་ལ་སྐྱེལ་བཞག་ དེ་གང་ཁོ་རང་ཚོ་བསམ་པ་ལ་ང་ཚོ་ལ་དཀའ་ངལ་འདྲ་བོ་ཅིག་སྤྲད་བསམ་ནས། དཀའ་ངལ་དེ་ང་ཚོ་གཅིག་པུ་མ་རེད། ད་དཀའ་ངལ་ཚང་མ་ལ་འཕྲད་ཡོད་རེད། ང་ཚོ་བོད་པ་ཚང་མ་གཅིག་པ་རེད་བ། དེ་འདྲ་དེ་བཀག་ཐབས་བྱེད་མ་ཐུབ་ན། དཀའ་ངལ་དེ་ཆེན་པོ་ཆགས་ཚར་ན་ཨ་ནི་དེ་དུས་ཕྱི་དྲགས་ཚར་རེད་བསམ་གྱི་འདུག་ང་རང་བསམ་པ་ལ་ར། ཨ་ནི་འདི་ག་རང་ཡིན། འོ་དེ་ཅིག་ལ་ངས་མནོ་སོང་། ག་ལབ་ན་ཨ་རི་ལུང་པ་རེད། ང་ཚོ་ཚང་མ་ཧིན་ད་ཨ་རི་ལུང་པ་ལ་ཡོད་རེད། ཨ་ནི་ཅིག་ག་ལ་འདུག་བ་ལ་ཅིག་ངོ་ཤེས་འདྲ་བོ་ཅིག་ཁྲིམས་ལ་སླེབས་ཚར་ན་ངོ་ཤེས་དེ་འདྲའི་ག་འགྲོ་ས་ཡོད་མ་རེད། དེ་ལ་བདེན་པ་དང་མི་མང་ག་བ་ཡོད་འདི་ལ་ལྟ་ནས་ཐག་གཅོད་བྱེད་ཀྱི་རེད་མ་གཞི་ཅིག་ཁྱེད་རང་ཚོ་གི་འདོད་པ་ཡོད་ན་ཞིག་ཐག་གཅོད་དེ་ཡོང་གི་མ་རེད། འོ་དེ་བྱས་ནས་ག་ལབ་ན་ད། དཀའ་ངལ་ད། I don't know. དེ་དུས་ལྷག་ད་གཞན་མ་ང་ལ་ཧ་མི་འདུག་ད་དགོངས་དག་ང་གཅིག་ཞུས་ཆོག་པ་བྱེད་རོགས། ད་ཁ་སང་ད་ལྟ་ཁོ་རང་ཚོ་གི་ཁྲིམས་ལ་སྐད་ད་ཁོ་རང་ཚོ་གི་ལ་ཡ་ལ་ང་ཚོའི་གི་ཁྲིམས་ལ་སྐད་བཞག་ཟེར་ལ་ནི་སྤྱི་བཏང་བྱས་ན་ཁྲིམས་དེ་ལ་དངོས་གནས་གསུམ་ག་རེ་ནས་མ་འཁྱོལ་བ་ལ་འོ་རེ་ག་རེ་ཡིན་ནས་ང་ཚོ་ཆགས་བསྡད་ཡོད་དུས་ཁྲིམས་དེ་ང་ཚོའི་གི་ག་རེ་ང་ཚོའི་གི་གཏུག་དགོས་ཆགས་ཀྱི་ཡོད་ར། ཡིན་ནའི་ད་ལྟའི་འདི་གི་ཨེན་ཇི་ཆོས་སྒྲོན་མོ་རང་གིས་གཙོས་པའི་གི་ག་ལ་འོ་ར་གུ་རུབ་འདི་ལ་འོ་ར་ཊིམ་འདི་གི་ག་རེ་བྱེད་འདུག་ལབ་ན་ད། དྲ་རྒྱའི་སྒང་ནས་ཁོ་རང་ཚོ་ལ་ད་ཕུ་རྒྱག་མཁན་འདི་ཚོ་གཅིག་བྱས། ཨ་ནི་སྒང་གི་ག་ལབ་དགོས་རེད། ང་ཚོའི་དེ་ལ་སྤྱི་མཐུན་ཚོགས་པ་གི་ཁོ་རང་ཚོ་གི་གསང་བ་གི་ཚོགས་འདུ་ཚོགས་རྒྱུ་འདི་དང་གཉིས་བྱས། ཨ་ནི་འདི་ནང་ད་ང་ཚོའི་གི་དབུས་ཀྱི་ད་ད་ལྟའི་གི་ཁོ་ཚོས་ང་ཚོ་ལ་ཁྲིམས་གཏུག་དུས་དབུས་བུད་མེད་ལྷན་ཚོགས་དབུས་ཀྱི་ཆོག་མཆན་ཡོད་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ང་ཚོ་ལ་ཁྲིམས་ལ་གཏུག་བཞག་ལབ་ཡིན། དེ་ངེད་ཀྱི་ད་ས་གནས་ད་ལྟ་ཁག་54་ང་ཚོའི་གི་བུད་མེད་ལྷན་ཚོགས་ས་གནས་ཁག་54་ཚང་མ་ཅིག་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དམིགས་བསལ་གྱི་ཁ་སང་ཁྱེད་རང་ཚོ་ས་གནས་28་ཀྱི་ཁྱེད་རང་ཚོ་མཚན་རྟགས་རྒྱག་མཁན་འདི་གི་དམིགས་བསལ་གྱི་ད་ཁྱེད་རང་ཚོ་ཚང་མ་ལ་འགན་ཡོད་ར། འདི་མི་གཅིག་དགུ་གཅིག་བྱེད་མཁན་འདི་ཨ་ནི་ཁྱེད་རང་ཚོ་བུད་མེད་ལྷན་ཚོགས་དབུས་བྱས་ཨ་ནི་ས་གནས་28་འདི་སྒང་ལ་ག་རེ་འགན་འདི་ཁྱེད་རང་ཚོ་གི་རེད་ཟེར། ཁྱེད་རང་ཚོ་གི་བྱེད་ནི་ད་ད་ལྟ་དེ་ལ་ཨེན་ཇི་ལ་ཤོག་པ་མ་སོང་ནས་སྐད་འདི་མ་ཟེར་ནས་ད་ལྟ་ང་ཚོའི་གི་སྤྱི་མཐུན་ཚོགས་པ་གི་ད་ཞོ་གཅིག་ལ་ཁོ་རང་ཚོ་གི་ལངས་ཡས་ཀྱི་དམིགས་ཡུལ་འདི་དེ་རང་རང་ཡིན་ལབ་ནས་ཁོ་རང་ཚོ་གི་ཁ་ནས་ལབ་ཡོད་རེད། འདི་ནང་ད་ཁོ་རང་ཚོ་གི་འདི་འདྲས་བྱས་པ་རེད་ར། ཡིན་ནའི་ད་ཁ་སང་ང་ཚོ་ཁྲིམས་ལ་གཏུགས་ཡོད་རེད། ཁྲིམས་ལ་གཏུགས་པའི་སྐབས་དུས་ལ་ཁོ་རང་ཚོ་ང་ཚོ་ལ་ནག་ཉེས་ད་ནག་ཉེས་ག་རེ་ཡོད་ནས་མེད་ནས་ད་ལྟ་ཛ་དྲག་ཚོགས་ཆུང་ཁོ་རང་ཚོ་གི་ང་ཚོ་གི་ད་ག་ལབ་དགོས་རེད། ངོ་དེབ་ནང་ལ་མར་བཏོན་བཞག་རྒྱུ་འདི་བྱས། ཨ་ནི་ད་ལྟ་སྐབས་16་ཁོ་རང་ཚོ་ངོ་དེབ་ནང་བཏོན་བཞག་རྒྱུ་འདི་མ་གཏོགས་ག་རེ་གང་ནག་ཉེས་ཡོད་མ་རེད། ང་ཚོ་ནག་ཉེས་ད་ང་ཚོ་ལ་ག་ལབ་དགོས་རེད། ལས་འགུལ་ད་དང་ཤོས་དེ་ལ་ཁོང་ཚོས་ཀྱིས་ང་ཚོ་ལས་འགུལ་སྤེལ་ཆོག་མེད། ད་འདི་ད་ལྟ་ཐད་ཀར་ང་ཚོ་ལ་ཨ་ནི་བཀག་སྡོམ་བྱེད་དགོས་ཡོད། འདི་ང་ཚོའི་གི་ད་ག་ལབ་དགོས་རེད། ཇཇ་གི་ཁྲིམས་དཔོན་གྱིས་འདི་ཁོ་རང་ཚོ་ལ་ཌི་སི་མིས་བཟོས་བཞག་ག་ལབ་ན་ཁོ་རང་ཚོ་འདི་ག་ལབ་དགོས་རེད། ཁས་ལེན་མི་འདུག་ཁོང་ཚོས་ཀྱི་ཁྲིམས་དཔོན་གྱིས་འདི་ཁས་ལེན་འདི་ང་གཙང་མ་ཅིག་ཞུ་མཁན་འགྲོ་ག་ལབ་ན་འདི་ང་ཚོའི་གི་ཨ་རི་གི་ཁྲིམས་ད་ག་ལ་ཁྲིམས་རྩོད་རེད་ར། ང་ཚོ་ཨ་རི་གི་གཞུང་རེད། འདི་ང་ཚོའི་གི་ད་བོད་ཀྱི་ང་ཚོ་གང་ག་ལ་ང་ཚོ་བོད་པའི་གི་གཞུང་འདི་ནས་མེད་པ་སོང་ཙང་ང་ཚོ་གི་དགའ་དང་མ་དགའ་མི་སུ་སུ་དགའ་དང་མ་དགའ་ངའི་ཉེ་ཚ་དེ་འདྲ་ལྟ་གི་ཡོད་མ་རེད། སུ་དྲང་པོ་འདུག་སུ་དྲང་པོ་མི་འདུག་དེ་ཁོང་ཚོས་གི་ད་ཐག་གཅོད་ལྟ་གི་རེད། ཡིན་ནའི་ཁོ་རང་ཚོ་ལ་ང་ཚོ་ནག་ཉེས་བཙུགས་བཞག་རྒྱུ་དེ་དང་པོ་དེ་ལ་ང་ཚོ་འདི་བཀག་སྡོམ་བྱེད་དགོས་ཡོད། སྔོན་མ་ཁོ་རང་ཚོ་གི་cease and desist ལབ་ཡ་དེ་ལ་རེད། དེ་ལ་ང་ཚོ་གི་ཁྲིམས་ད་ཁྲིམས་དཔོན་གྱིས་འདི་ཁོ་རང་ཚོ་ལ་ཨ་ནི་ཁས་ལེན་མི་འདུག་འདི་ནམ་སང་ཁོ་རང་ཚོ་ཐད་ཀར་དུ་ཁོ་རང་ཚོ་གི་ད་མེད་པ་བཟོས་བཞག་ས་འདི་དང་པོ་ཅིག་ཞུ་ཡ་ཡིན། ད་ད་ལྟ་ཁོ་རང་ཚོ་ཁྲིམས་ལ་གཏུག་ཡས་འདི་ནང་ལོགས་ལ་ང་ཚོའི་གི་ད་ལྟ་བུད་མེད་ལྷན་ཚོགས་དབུས་ཀྱི་ད་ཡང་བསྐྱར་ཅིག་ཆགས་ཀྱི་འདུག་ཡིན་འདི་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ར། དབུས་ཀྱི་ཆོག་མཆན་ཡོད་པའི་ཐོག་ནས་ཁོ་རང་ཚོ་ང་ཚོ་ལ་ཕ་གིའི་ཁྲིམས་ཐོག་ལ་བསྐྱལ་ཤག་ཡིན་ནའི་ཁྲིམས་ལ་བསྐྱལ་བའི་དེ་ཚོ་ང་ཚོ་གང་གལ་མེད། ང་ཚོ་ཡིན་ནའི་སྔོན་མ་ཡིན་ནའི་སྔོན་མ་ཡིན་ནའི་ང་ཚོ་གི་ལབ་ཡོད། གྲ་སྒྲིག་ཨང་གསར་ཡིན། དེ་ལ་ང་ཚོ་གལ་ག་ལ་འོ་ད་ངོ་ཚ་ངོ་ཁོ་རང་ཚོ་ངོ་ཚ་གི་མི་འདུག་མེད་ན་ང་ཚོ་ད་བོད་པ་ཅིག་གིས་བོད་པ་ལ་ཡང་ཁྲིམས་ལ་གཏུགས་ན་ཁོ་རང་ཚོ་ཕལ་ཆེར་ད་མི་གི་ཚང་མ་གི་ཁ་ངས་འདི་ག་ལ་ད་དཔུང་སོ་བརྒྱབ་བྱས་ནས་ཁོ་རང་ཚོ་གི་འདི་ང་རང་ཚོ་གི་ག་རེ་བྱས་ནས་ང་ཚོ་ད་ནད་མ་འཁྱོལ་བའི་འདི་ག་རེ་བྱས་ནས་རེད་ན་སྤྱི་མཐུན་ཚོགས་པ་གི་ང་ཚོ་ལ་ད་ག་ལ་འོ་རེད་དབྱེ་འབྱེད་བྱས་སོང་། མི་རིགས་གཅིག་བུད་མེད་གཅིག་ལ་དབྱེ་འབྱེད་བྱས་སོང་། མི་ག་ད་ཞོ་གཅིག་ལ་ལྷུང་ནས་འདི་གི་ང་ཚོའི་གི་ངོ་རྒོལ་འདི་ད་ལྟ་ཡིན་ནའི་མུ་མཐུད་ནས་ཡོད། འདི་ང་ཚོའི་གི་ངོ་རྒོལ་ཁྲིམས་ད་ལྟ་འགྲོ་ཕ་གི་ལ་འགྲོ་བ་རེད་བྱས་ནས་ད་ཁོ་རང་ཚོ་བསམ་པ་ལ་ང་ཚོ་ལ་ད་མགོ་སྐོར་བཏང་རྩིས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་འདི་ང་ཚོ་ལ་འགྲོ་གི་མ་རེད། མི་ཚང་མ་ཨ་རི་ལ་སླེབས་རེད། ད་ཤེས་ཚོད་དཔག་ཚོད་ཅིག་ལ་ཨིན་འདྲས་མ་གཏོགས་ང་ཚོ་ཚང་མ་སླེབས་ཚད་འདི་ཕལ་ཆེར་གཅིག་པ་གཅིག་རྐྱང་རེད་བསམ་གྱི་འདུག་ཡིན་ནའི་འདི་ང་ཚོའི་གི་ད་ཁོ་རང་ཚོ་ངོ་རྒོལ་དང་ཁོ་རང་ཚོ་ལས་འགུལ་འདི་ང་ཚོ་ད་ལྟ་ཡིན་ནའི་ང་ཚོ་སྤེལ་དང་སྤེལ་བཞིན་པ་ཡིན། ཁྲིམས་འདི་སྒང་ལ་ང་འདི་གིན་ཞུ་མཁན་གྲོགས་སུ་ད་འདི་ལས་ལྷག་ཕལ་ཆེར་ང་ཚོ་ཁྲིམས་ལ་ཞུ་ད་ག་རེ་ཡིན་དང་མེད་འདི་ ད་ང་ཚོས་ཀྱི་སྔོན་མ་ང་ཚོའི་ཚོགས་གཙོ་ལ་གསུངས་རེད། འདུག་ད་འདུག་པ་ནི་ད་པ་ནི་འདི་ཆ་ཐག་ཆོད་ཆགས་ཀྱི་རེད། འོ་འདི་དང་པོ་ངས་ལ་ཞུས་འདི་གཅིག་བྱས། ད་ད་ལྟ་ང་ཚོས་ཀྱི་གསུམ་བཅུའི་དུས་དྲན་འདི་སྒང་ལ་ངས་སྐད་ཆ་བཤད་ན་བསམ་སོང་། ད་ཁ་སང་ང་ཚོ་གསུམ་བཅུའི་དུས་དྲན་འདི་སྐབས་དུས་ལ་ད་ང་ཚོ་སེམས་འཚབ་འདུག་ར། གསུམ་བཅུའི་དུས་དྲན་འདི་སྒང་ལ་དངོས་གནས་ག་འདྲས་ཆགས་ཀྱི་ཡོད་ན་ལབ་ནི། སྔོན་མ་ང་ཚོས་ཀྱི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ལ་ག་ལ་ད་བརྡབ་གསིག་ཅིག་ཆགས་ཚར་རེད། གསུམ་བཅུའི་དུས་དྲན་འདི་གི་ཉིན་མོ་ལ། ཡིན་ནའི་ད་ལྟ་ཡང་བསྐྱར་ཅིག་ཆགས་ཀྱི་རེད་བསམ་ནས་ང་ཚོ་ལ་སེམས་འཚབ་འདུག་དེ་སོང་ཙང་ཁ་སང་ཕ་གི་ཚོགས་འདུ་ཚོགས་ཤག་ལབ་པའི་སྐབས་དེ་ལ་ད་འདི་བརྡབ་གསིག་ཆགས་ཀྱི་སོང་། ད་ལྟ་ང་ཚོས་ཀྱི་ཕྱིན་མེད། དེ་ང་ཚོས་ཀྱི་ཞེས་པ་དང་ང་ཚོས་ཀྱི་འདི་གན་གན་མེད་ར། ང་ཚོ་བརྡབ་གསིག་ཆགས་ཡིན་ནའི་ང་རང་ཚོ་གི་འདི་བརྡབ་གསིག་མ་ཆགས་ཀྱི་སྔོན་ལ་ང་ཚོས་ཀྱི་ད་ག་རེ་ཟེར་དགོས་རེད། བུད་མེད་ག་རེ་འདི་ང་ལ་ད་ལྟ་གསུམ་བཅུའི་དུས་དྲན་ལ་མཉམ་ཞུགས་བྱེད་མཁན་ཚོགས་པ་ཁག་སྤྱི་མཐུན་ཚོགས་པ་ཨ་ནི་མདོ་སྟོད་མདོ་སྨད་འདི་ཕར་བཞག་ནས་གཞན་པ་ཚང་མ་ལ་ང་ཚོས་ཀྱི་འབྲེལ་བ་ཞུས་པ་ཡིན། ང་ཚོས་ཀྱི་འདི་འདྲ་ཟེར་ནས་ག་ལབ་དགོས་རེད། ཨི་མེལ་བཏང་བ་ཡིན། འདི་ནང་ད་ཨ་ནི་ད་ཁོ་རང་ཚོ་གི་ད་ཕལ་ཆེར་ཕལ་ཆེར་འདི་སྒང་ལ་ཁོ་རང་ཚོ་གི་ཅིག་གསུང་མདོག་ཁ་པོ་རེད་བསམ་གྱི་འདུག་ར། ག་ཚོད་ང་ཚོའི་གི་ད་ལྟའི་གི་གསུམ་བཅུའི་དུས་དྲན་འདི་དངོས་གནས་ཟིང་ཆ་བང་ཆ་མེད་པ་བྱས་ཡག་པོ་བྱས་ནས་འགྲོ་ཡས་ད་ཡིན་ནའི་ན་འགན་འདི་ཆ་ཚང་ལ་ཡོད་རེད། ད་ལྟ་ང་ཚོའི་གི་ད་ལྟ་ག་རེ་ད་ཚོགས་པ་ཁག་ལྔ་རེ་དྲུག་རེ་བྱས་འདི་ཆ་ཚང་ལ་ཡོད་རེད། ཨེག་སེབ་ཊི་ཡིན་པ་ར་ཅིག་ཡིན་ནའི་ཁྱེད་རང་ཚོ་གི་ང་ཚོ་ལ་ག་ལ་ད་བོད་པའི་གི་གང་འདི་ག་ལ་ད་འདི་འདྲའི་ཐོག་ལ་འདི་སྲིད་རྒྱབ་སྐྱོར་གནང་གི་ཡོད་རེད། ཡིན་ནའི་ད་ལྟ་འདི་ཡག་པོ་བྱས་ནས་འགྲོ་ཡས་ལ་གཞོན་ནུ་དང་ད་ཨེག་སེབ་ཊི་དང་སུ་ཡིན་པ་ར་ཅིག་ནས་ག་རེ་USTC and then ག་ལ་བ་རེད། ག་ལ་བ་རེད། གཞོན་ནུ་ང་ཚོ་བོད་ཀྱི་ག་རེ་གཞོན་ནུ་འདི་ནང་ད་སྤྱི་འཐུས་ཁོང་གཉིས་རྣམ་པ་ཚོ་ཡིན་པ་ར་ཅིག་ནས་ཁྱེད་རང་ཚོ་འདི་སྒང་ལ་འགན་ཅིག་བཞེས་དགོས་རེད་བསམ་གྱི་འདུག་ར། ཁ་སང་ང་ཚོ་སྤྱི་འཐུས་ལ་ཕུལ་ནས་ང་ཚོ་ག་ལ་བ་རེད། འདི་ཕུལ་བ་ཡིན། ག་རེ་ཨི་མེལ་བཏང་བ་ད་ཨི་མེལ་ཕུལ་བ་ཡིན་ར། འདི་ཁ་སང་སྤྱི་འཐུས་ཀྱི་སྐད་ཆ་ཅིག་ཞུས་པ་ར་ཅིག་ན་ཁ་སང་ང་ཚོ་སྤྱི་འཐུས་ཀྱི་ད་འདི་སྔོན་ལ་ང་ཚོས་ཀྱི་ཆ་ཚང་ལ་ཞུས་པ་རེད་ར། ང་ཚོ་ལ་ད་དེ་ལ་ག་རེ་ང་ཚོ་དེ་ལ་ཡ་བྱེད་དགོས་འདུག་དེའི་བརྡབ་གསིག་འདི་དཔེ་ཆེན་པོ་ཆགས་ས་རེད་ལབ་ནས་ང་ཚོས་ཀྱི་ཚང་མ་ལ་ཞུས་པའི་སྐབས་དེ་ལ་སུ་གང་གིས་ང་ཚོ་ལ་ད་མདུན་དུ་ཐོན་ནས་ཨ་ནི་སུ་གང་གིས་ཡ་གནང་ཡོད་མ་རེད། ད་ཁ་སང་ཉེ་ཆར་དེ་ལ་ཨ་ནི་སྤྱི་འཐུས་གཉིས་ང་ཚོ་ད་ཁོ་རང་ཚོས་འདི་ང་ཚོ་རྐང་བཙུགས་ནས་ང་ཚོ་ད་ཐུག་པ་དང་འདི་ལ་ད་ཕེབས་ཀྱི་ཡོད་མ་རེད་ཤག་ཁོ་རང་ཚོ་ཞོར་དེ་ལ་ཨ་ནི་བུད་མེད་ལྷན་ཚོགས་གཉིས་དེ་ཨ་ནི་ཐུག་ཡས་ཀྱི་ཨིན་དེ་ཟེར་ནས་ག་རེ་སྐད་ཆ་བྱུང་སོང་ར། འོ་དེ་སྐབས་དུས་ལ་ཨ་ནི་དེ་སྐབས་ཕར་ཕྱོགས་དེ་གི་བུད་མེད་ཨ་ད་ཨེན་ཇི་ཆོས་སྒྲོན་ཁོ་རང་ཚོ་ཡིན་པ་ར་ཞིག་ནས་ཐུག་གི་ཡིན་ལབ་ཤག་ཨ་ནི་ང་ཚོ་ཡིན་ནས་ག་རེ་ད་བརྩི་བཀུར་རང་ཞུས་ནས་ང་ཚོ་ཐུག་ཡས་བྱས་པ་ཡིན། ཡིན་ནས་ད་འདི་གི་བར་དེ་ལ་ཨ་ནི་ང་ཚོས་ཀྱི་འདི་ད་ལྟ་ཀོར་ཊི་གི་ཀེ་སི་དེ་སླེབས་པ་རེད་ར། ཁྲིམས་ཀྱི་སྐད་ཆ་དེ་སླེབས་པ་རེད། སླེབས་པའི་སྐབས་དུས་ལ་དངོས་གནས་བྱས་ན་ད་ང་ཚོ་ཆུ་མ་སོང་ནས་ར་བཀག་རོགས་བྱེད་ད་ལབ་པའི་སྐབས་དུས་ལ་ཁྱེད་རང་ཚོ་བཀག་ག་ལ་ཕེབས་ཡོད་མ་རེད་ར། ད་ཆུ་མ་སོང་ནས་ག་ལབ་དགོས་རེད། ར་མ་སོང་ནས་པར་ག་རེ་ཆུ་མ་སོང་ནས་ལུས་ཚར་སོང་ར། སྤྱི་འཐུས་གཉིས་ཕེབས་སོང་ར། ཡིན་ནའི་ཁྱེད་རང་ཚོ་གཉིས་ལ་ང་ཚོས་ཀྱི་གུས་བརྩི་དང་ཞུས་ནས་སྐད་ཆ་བྱུང་སོང་། ང་ཚོ་འགྲོ་ཡས་མེད་པ་གི་ག་ལབ་ན་ཀེ་སི་ལ་སླེབས་ཚར་བ། ད་ཁྲིམས་ཐོག་ལ་སླེབས་ཚར་ན་ཀེ་སི་ད་ང་ཚོ་དེ་ལ་སུ་གང་གིས་ལག་པ་འཆང་ཡས་དང་སུ་གང་གིས་དུས་ཐོག་བྱས་དང་ཡིན་དེ་ལ་དབང་ཆ་དང་ཡོད་མ་རེད་ར། ཡིན་ནའི་ང་ཚོ་སྤྱི་འཐུས་དེ་ད་ང་ཚོ་མི་མང་གིས་བསྐོས་རྒྱུ་སོང་ཙང་ང་ཚོ་སྤྱི་འཐུས་ཐུག་ག་ཕྱིན་པ་ཡིན། ཡིན་ནའི་ཨེན་ཇི་ཆོས་སྒྲོན་ཁོང་ཚོས་ཀྱི་ག་རེ་ལབ་འདུག་ན་ང་ཚོ་ཐུག་ག་ཡོང་གི་མེད། ག་ཅི་ནས་ལབ་ན་ད་ལྟ་ང་ཚོའི་གི་ད་སྐད་ཆ་འདི་ཁྲིམས་ཐོག་སྒང་ལ་སླེབས་ནས་དེ་ད་དངོས་གནས་ཁོ་རང་ཁྲིམས་ཐོག་སླེབས། སྔོན་མ་ཁོ་རང་ཚོ་ལབ་ཡ་འདི་ག་རེ་ད་ཁ་ནས་ལབ་ཡ་གཅིག་པོ་ད་ད་ལྟ་ཁྲིམས་ཐོག་ལ་སླེབས་ཡོད་ར། དངོས་གནས་སླེབས་ཡོད་རེད། ཁོ་རང་ཚོ་ཐུག་ག་ཡོང་གི་མེད་ལབ་ནས་ཁོ་རང་ཚོ་འདི་འདྲས་ལབ་ཤག་དེ་སོང་ཙང་ད་ལྟའི་གི་སྤྱི་མཐུན་ཚོགས་པས་གི་ང་ཚོ་ཁྲིམས་ལ་ཡོད་མཁན་གྱི་ཨ་ནི་ད་ཚོགས་པ་གཅིག་ལ་ཁྱེད་རང་ཚོ་གི་ད་ཕ་གི་ལ་ག་ལབ་དགོས་རེད། ད་བུད་མེད་གསུམ་བཅུའི་དུས་དྲན་སྐབས་དུས་ལ་འདི་འདྲས་ཟེར་ནས་ངེད་ཀྱིས་ཁོང་ཚོ་ལ་ད་སྡིངས་ཆ་སྤྲད་ཁོ་རང་ཚོ་མཉམ་ཞུགས་བྱེད་ཆོག་ན་ངས་འགྲིག་གི་རེད་བསམ་གྱི་མི་འདུག་ག་འདི་ད་ལྟ་ཁྲིམས་ལ་ཡོད་བསྡད་པའི་གི་ང་ཚོ་ད་ཚོགས་པ་ཞིག་ཡིན་དུས་ངེད་ཀྱིས་འདི་ནང་ད་ད་ལྟ་ང་ཚོའི་གི་གཞོན་ནུ་དང་ཁོང་ཚོ་ཚང་མ་ལ་ཞུ་ཡ་ཡིན། ད་ལྟ་ང་ཚོའི་གི་གནས་ཚུལ་འདི་ཁྲིམས་སྒང་ལ་སླེབས་བསྡད་པ་རེད། འདི་ལ་ཁྲིམས་ནང་ལོགས་ལ་ཐག་མ་ཆོད་བར་དུ་སུ་ཡིན་སུ་དངོས་གནས་ཡིན་དང་སུ་རྫུན་མ་རེད་དང་སུ་དྲང་པོ་དང་སུ་རྫུན་མ་ག་རེ་ཡིན་ཐག་མ་ཆོད་བར་དུ་ཁྱེད་རང་ཚོ་སུ་གང་ཡིན་ངས་འདི་ལ་ངས་དུས་ཐོག་ཐེ་གཏོགས་བྱས་བྱས་ཁྱེད་རང་ཚོ་གིས་ངེད་ཀྱི་སྡིངས་ཆ་སྤྲད་ན་ངས་རྩ་བ་ཉིད་ནས་འགྲིག་གི་རེད་བསམ་གྱི་མི་འདུག་མ་འོངས་པ་ལ་ཁྱེད་རང་ཚོ་ཡིན་ནའི་ཁྲིམས་སྒང་ལ་སླེབས་སྲིད་པ་རེད། དེ་ཕྱིར་ང་ཁྱེད་རང་ཚང་མ་ལ་ཞུ་འདོད་བྱུང་སོང་། དམིགས་བསལ་གྱི་ད་ལྟ་སྤྱི་མཐུན་ཚོགས་པ་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གནང་། ང་ཚོའི་གི་ད་ལྟ་ཨིན་ཇི་སྐད་མ་སོང་ནས་ཨོབ་ཤན་མང་པོ་འདུག་ར། ད་ལྟ་ང་ཚོའི་གི་ད་ག་ལ་གསུམ་བཅུའི་དུས་དྲན་འདི་ཡག་པོ་ཆགས་ཡ་ལ་ཨོབ་ཤན་མང་པོ་འདུག་སྡུག་ཅག་ང་ཚོ་འདི་ཟིང་ཆ་ཆགས་ཡ་ལ་ཡིན་པ་རེད་ཟེར་ནས་ཨོབ་ཤན་མང་པོ་འདུག་ལབ་ཡ་ཡིན། ད་ད་ལྟའི་ཨོབ་ཤན་དང་པོ་དེ་ང་ཚོ་འདི་འདྲས་ཟེར་ནས་ང་ཚོ་ད་ག་ལ་རེད། གསུམ་བཅུའི་དུས་དྲན་ལབ་ཡ་འདི་ཁྱེད་རང་ཚོ་གི་སྤྱི་མཐུན་ཚོགས་པ་བྱས་འདི་ལ་ཁོ་རང་ཚོ་གི་འདི་ནང་ལ་ཚོགས་པ་ཡོད་མཁན་འགའ་ཤས་ཅིག་གིས་རྩེད་མོ་རྩེ་ས་གི་སྡིངས་ཆ་ཅིག་རེད་བསམ་གྱི་མི་འདུག་ང་ཚོ་གསུམ་བཅུའི་དུས་དྲན་ལབ་ཡ་འདི་དེ་ལ་ང་ཚོས་1959་ལ་ང་ཚོ་བོད་འདུག་ཟེར་ནས་ས་ཤོར་བཙན་བྱོལ་ལ་སླེབས་དགོས་ཡས་ཀྱི་ག་རེ་ཆགས་རོ། འདི་གི་དུས་དྲན་ཅིག་གི་ད་ དུས་དྲན་འདི་ནང་ད་ང་ཚོས་ཀྱི་བོད་ལ་དཔའ་བོ་དཔའ་མོ་མང་པོ་ཞིག་སྲོག་བློས་བཏང་དགོས་ར། ཁོ་རང་ཚོ་ལ་ང་ཚོས་ཀྱི་དུས་དྲན་དང་ཁོ་རང་ཚོ་ལ་ང་ཚོ་ག་ལ་བ་ད་ཕྱི་རྒྱལ་ལུང་པ་ལ་བསྡད་མཁན་དེ་དངོས་གནས་ཁོ་རང་ཚོ་ལ་ནི་གདུང་སེམས་མཉམ་སྐྱེད་ཡོད་ལབ་ཅིག་དུས་ཚོད་གཅིག་ལ་ཁྱེད་རང་ཚོ་གི་ད་ལྟ་སྤྱི་མཐུན་ཚོགས་པ་ཁྱེད་རང་ཚོ་གི་འདི་གང་ཆབ་སྲིད་འཁྲབ་ན་ངས་ཡག་པོ་ཞིག་རེད་བསམ་རྒྱུ་ཁོ་རང་མེད། འདི་ལ་ཁྱེད་རང་ཚོ་ད་ལྟ་ཚོགས་པ་གཞན་པ་ལ་མཉམ་ཞུགས་གནང་མཁན་ཚོ་ཚང་མ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དེ་ལ་ཐུགས་ཁུར་ཅིག་བཞེས་ནས་དེ་ལ་བཀའ་མོལ་གནང་ན་ངས་ཡག་པོ་ཡོད་བསམ་གྱི་འདུག་གལ་སྲིད་ཕ་གི་ལ་ཕྱིན་པ་ཡིན་ན་ད་ལྟའི་ཨོབ་ཤན་དང་པོ་དེ་འདི་ཡིན། ང་ཚོ་འདི་འདྲ་ཟེར་ནས་ཁྱེད་རང་ཚོ་ལ་རེ་སྐུལ་ཞུ་གི་ཡོད། དེ་འདྲ་མ་ད་གལ་སྲིད་ཨེན་ཇུ་ཆོས་སྒྲོན་གྱིས་ཁོ་རང་ཚོ་གི་འདི་ག་ལབ་དགོས་རེད། གུ་རུབ་འདི་ཁོ་རང་ཚོ་ད་བུད་མེད་ལྷན་ཚོགས་ཡིན་ལབ་ནས་ཁོ་རང་ཚོ་འདི་དོན་ནི་གལ་སྲིད་ཁྱེད་རང་ཚོ་སྡིངས་ཆ་སྤྲད་ཀྱི་ཡོད་ན་འདི་རྩ་བ་ཉིད་ནས་འགྲིག་གི་མ་རེད། བརྡབ་གསིག་ཆགས་ཀྱི་རེད། དེ་ལ་ཕར་ཕྱིར་འཐེན་བྱེད་དགོས་ཡོད་ཟེར་ནས་ང་ཚོའི་ངོས་ནས་ད་ང་ཚོའི་གི་ཚོགས་མི་བྱས་འདི་ནང་ད་ང་ཚོ་ལ་རྒྱབ་ལ་ལངས་མཁན་བོད་མི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་མི་མང་གི་ངོས་ནས་ང་ཚོའི་གི་འདུག་ཟེར་ང་ཚོ་དོན་ནས་རེ་སྐུལ་ཞུ་གི་ཡོད། འདི་ཁྱེད་རང་ཚོ་མར་ཕྱིར་འཐེན་གནང་རོགས་གནང་། གལ་སྲིད་འདི་མེད་པར་བྱས་ན་ང་ཚོ་ཨོབ་ཤན་གཞན་པ་ཡོད། འདི་མ་དགོས་པ་བྱས་ནས་ང་ཚོ་ད་རིང་ཐེངས་མ་དང་པོ་དེ་ལ་ཨིན་འདི་ཟེར་ནས་ང་ཚོ་རེ་སྐུལ་ཞུས་པ་ཡིན། ད་འདོད་དུས་ཚོད་འདུག་ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་བཏང་རོགས་གནང་ལབ་ནས་ཞུ་ཡས་ཡིན། འོ་དེ་ཅིག་ཐག་གཏོང་རྒྱག་འོ་ཐུགས་རྗེ་ཆེ། ཁྱེད་གསུང་ཡོད་པས། ད་འདི་རེ་སྐུལ་ཙམ་ཞིག་རེད། མ་གཞི་གི་ཡང་ང་ཚོ་གི་རྫིག་རྫིག་སྤེལ་བ་དང་ང་ཚོ་གི་ཐི་རེ་ཊི་ནིང་བྱས་པ་དེ་འདྲ་མ་རེད། རྩ་བ་རང་ནས་མ་རེད། ད་ང་ཚོ་ཚོར་བ་རྣོན་པོ་ཡོད་དུས་ལ་ཨ་ནི་ང་ཚོ་སྐད་ཆ་བཤད་དུས་ལ་ཏོག་ཙམ་ངར་པོ་བྱས་ནས་བཤད་སྲིད་རོ། ད་གོ་གི་རེད་བསམ་ནས་དེ་བྱས་ནས་ངེད་ཀྱི་ཚང་མ་ལ་རོ། ང་ཚོ་གི་དེ་ཐི་རེ་ཊི་ནིང་དང་དེ་ནས་གི་རྫིག་རྫིག་སྤེལ་བ་མ་རེད། དེ་ད་ང་ལ་རེ་སྐུལ་ཞུ་དགོས་རོ། ཚང་མ་ལ། མི་མང་ཚང་མ་ད་ཚང་མ་མགོ་ནས་ཞུགས་པ་དུ་ལ་དེ་འདྲ་ཅིག་ཞུ་སྙིང་བྲོ་སོང་། ལགས་སེ། ད་ང་ཚོ་ད་ལྟ་བུད་མེད་འགྲན་བསྡུར་པ་སྒྲོལ་དཀར་ལྷ་མོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཅིག་ཏང་གིས་ད་ཅིག་ག་ལབ་དགོས་རེད། ཞུ་ཡ་དེ་ག་འདྲ་རེད་ཞུ་བ་ཡིན་ན་ད་གནས་སྟངས་ཀྱི་གཞི་བཟུང་རུ་བ་ང་ཚོས་ཀྱི་བཀའ་མོལ་ཞུ་གི་ཡོད་ཙང་། ཁོ་ད་ལྟ་རྙོག་གླེང་གི་བཀའ་མོལ་ཡིན་འདུག་ཨ་ནི་ཨ་ནི་ཁོ་ཏོག་ཙམ་ཅིག་ད་ཐད་གཏོང་འགྲོ་འདུག་ཨ་ནི་སྐད་ཁོ་ཡི་ཤུགས་ཆེ་ཙམ་ཞིག་རྒྱག་དགོས་རེད། གཅིག་དེ་ནི་གཉིས་དེ་ནི་ཁོ་ག་ལབ་དགོས་རེད། འཇམ་ཤིག་ཤིག་གི་སྐད་ཆ་ཟེར་འདི་གས་མ་རེད་བ། ད་ལྟ་ང་ཚོ་རྙོག་གླེང་གི་སྐད་ཆ་ཡིན་འདུག་ཨ་ནི་ཨ་ནི་ག་ས་ད་ཅིག་ག་ལབ་དགོས་རེད། ཞུ་སྟངས་ཁོ་མ་ཤེས་པས་ནས་གསན་འཇོག་མ་གནང་ན་ཞུ་ཡ་རེད་ཤག་ང་ཚོས་ཀྱི་བོད་པ་གི་བོད་པ་ལ་རྫིག་རྫིག་དང་ཨིན་འདྲ་རྩ་བ་ནས་བཀོད་མེད། རྫིག་རྫིག་བཀོད་ས་ཡོད་མ་རེད། ལུང་པ་འདི་ནང་ལ་ཨ་རི་ལ་འགྲོ་གི་མ་རེད། ད་འགྲོ་གི་མ་རེད་རོ། འདི་ང་ཚོས་ཀྱི་འབོད་སྐུལ་ཞུ་སྟངས་རེད་རོ། སྐད་ཤུགས་ཆེན་པོ་མ་རྒྱག་རང་རྒྱག་ཟེར་དེ་ལ་སྐད་གོ་མི་འདུག་ཟེར་ནི། ཞུས་ཙང་། སྐད་ཤུགས་ཆེན་པོ་མ་རྒྱག་རང་རྒྱག་རེད་ཤག་ཨ་ནི་འདི་གང་ནས་ག་རེ་ལབ་ན། ཡང་གསན་ན་ཚང་མ་ལོག་གི་ཡང་མ་གསན་པས་ནས་ཁོ་སྐད་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་འདི་ག་རེ་ཟ་ད་ཡང་ཕ་ཕྱོགས་ཕྱོགས་ཀྱི་དཔང་རྩོད་ཀྱི་མཚམས་མཚམས་ལས་ཀ་བྱེད་དགོས་འདུག་ར། So ད་ཨིན་སྐད་ནང་ལ་ཞུས་པ་ཡིན་ན་ར། When in Rome, do what the Romans do ཟེར་བ། So when you're fighting the Romans, you have to act like the Romans ཟེར། འདི་འདྲ་འདྲ་བོ་ཅིག་རེད་ཤག་ད་ལྟའི་རིང་ག་ལ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ང་ཚོས་ཀྱི་ད་ལྟ་རྩིས་པ་ཀུན་བཟང་བུ་ལགས་བྱས། ཨ་ནི་ང་ཚོས་ཀྱི་ད་ལྟ་མི་མང་འགྲན་བསྡུར་པ་པ་སངས་མཚམས་གཅོད་ལགས་དང་ཨ་ནི་ཚེ་དབང་བློ་གྲོས་ལགས་ཡིན་ཏེ་ཞུ་ཡ་ཡིན་ན། ཨ་ནི་ད་ལྟ་དེ་ང་ཚོ་དངོས་གནས་ཨོ། ད་ང་ཚོ་གི་ཨོབ་ཤན་གཞན་པ་ཡོད་རེད་ལབ་དུས་ལ་ཨོབ་ཤན་དེ་ཡང་གསན་ནོ་ད་གོ་ནོར་མ་ཐེབས་པ་བྱེད་རོགས་གྱིས་ལབ་ཡ་ཡིན། ང་ཚོས་ད་ག་ལ་གོ་ར་ཨོབ་ཤན་གཞན་པ་ཡོད་ལབ་ཡ་དེ་ང་ཚོ་གི་ཡང་ག་ལ་རེད། རྗེས་མ་འདྲ་མི་འདྲ་ཆགས་སོང་ན་འདི་འགན་ང་ཚོ་མ་རེད་པ། འདི་མི་མང་གི་ད་ཟིང་ཆ་ག་རེ་ཐེབས་སོང་ནས་ད་ལྟའི་དེ་ལ་འགན་འདི་འགན་ང་ཚོ་མ་རེད་ད། འགན་འདི་ད་ལྟ་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ལེན་དགོས་རེད། ག་ལ་ན་ང་ཚོའི་གི་སྡིངས་ཆ་སྤྲད་མི་དགོས་ས་ལ་སྡིངས་ཆ་སྤྲད་ཀྱི་འདུག་ན་འགན་འདི་ཚང་མ་ཁོ་རང་ཚོ་ཤོག་དེ་བཞིན་ད་ལྟ་འདི་ཟིང་ཆ་འདི་མ་ཆགས་ཡ་གི་སྔོན་ལ་ང་ཚོའི་གི་ད་ཆུ་ལ་ག་ལ་ཆུ་མ་ཤོར་གོང་ནས་རགས་བཀག་ས་ལ་རྐྱེན་མ་བྱུང་གོང་ནས་རྡོ་རྡོ་ས་ལ་ནི་འོ་འདི་ང་ཚོའི་གི་ཁྱེད་རང་ཚོ་ཞུ་གི་ཡོད་རེད། ད་རྗེས་ལ་ག་རེ་ཆགས་དང་མ་ཆགས་དེ་ད་སྤྱི་མཐུན་ཚོགས་པ་བྱས་དེ་ལ་ཡོད་པའི་གི་ད་ཁོ་རང་ཚོ་དེའི་ཉིན་མོ་དེ་ལ་མཉམ་ཞུགས་བྱེད་མཁན་ཚོགས་པ་སུ་ཡིན་ནའི་ཁོ་རང་ཚོ་གི་འགན་འཁྱེར་དགོས་རེད་ཟེར་ཞུ་ཡ་ཡིན། མི་མང་འདི་ད་ལྟ་ང་ཚོ་དེ་ལ་མི་དགུ་དེ་ལ་ང་ཚོ་མི་མང་ཚང་མ་གི་ཚབ་ཞུས་ནས་ཞུ་གི་ཡོད། ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ཚང་མ་གི་ད་འདི་ག་ཚད་ང་ཚོའི་གི་ཨོབ་ཤན་ཡོད་ལབ་ན་ཡང་ང་ཚོ་ཅིག་ཟིང་ཆ་མ་དེ་ནི་དེ་ལུང་པ་དེ་ལ་འགྲོ་གི་ཁོ་རང་མ་རེད། ཚང་མ་ཁྱེད་རང་ཚོ་མཁྱེན་གི་རེད། ང་ཚོ་དེ་ལ་ཨ་ནི་ག་ལབ་དགོས་རེད། ཅིག་ཨོབ་ཤན་ཡོད་ཨོབ་ཤན་ཡོད་ལབ་ན་ཧ་ལམ་མོ་སེ་ཟིང་ཟིང་དེ་འདྲས་ད་ཁྱེད་རང་ཚོ་ཡང་བཙན་བྱོལ་མ་གནང་གནང་ན་ཨོབ་ཤན་ག་རེ་ཡོད་མེད་དེ་ཡང་བསྐྱར་ཡང་ང་ཚོ་ག་ལེ་ག་ལེ་ཕལ་ཆེར་ཞུ་གི་ཡོད་ཀྱི་རེད་ཟེར་ཞུ་ཡིན། ཨ་ནི་ང་ཚོ་ད་ལྟ་དེ་འཕྲིན་ལས་ཆོས་ལགས་ཀྱིས་ཅིག་བཀའ་མོལ་གནང་གི་གསུངས་སོང་། ཨ་ནི་དེའི་ཆེད་དུ་ཨ་ནི་ད་ལྟ་ང་ཚོ་ཚང་མ་ལ་བཀའ་མོལ་ཞུ་ཡ་རྒྱུ་མཚན་ག་རེ་ལབ་ན་ང་ཚོ་ཉི་མ་རྟག་པར་ཞིག་ཐད་གཏོང་འགྲོ་ཡ་རག་མི་འདུག་ཨ་ནི་དེའི་ཆེད་དུ་ཨ་ནི་དེ་རིང་ད་ལ་བཅར་དུ་ཨ་ནི་ལྷན་རྒྱས་ཚང་མ་ལ་དུས་ཚོད་ཏོག་ཙམ་ཞིག་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་གཞན་དག་ང་ཚོ་རྒྱུན་ལས་ཚོ་གསུང་ཡ་ཡིན་ན། ཁ་སང་ད་འདི་སྤྱི་མཐུན་ཚོགས་པ་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས་སྐད་ཆ་བཤད་དུས་སྒང་པ་ཨིན་དེ་ལ་ས་ཡིན་ད་བུད་མེད་ལྷན་ཚོགས་ཨེན་ཇི་ཆོས་སྒྲོན་ཁོང་ཚོ་གིས་གལ་སྲིད་ང་ཚོ་ཁྲིམས་ལ་བསྐྱོད་ན་འདི་མ་ཕྱིར་འཐེན་བྱེད་རོགས་བྱེད་ལབ་སོང་། འདི་ འདི་ད་ག་ཁོ་རང་ད་ག་ང་ཚོ་ཚོགས་འདུ་ཁ་སང་ཉི་མ་དང་པོ་ཚོགས་འདུ་སྒང་པ་ལ་འདི་གི་སྐལ་བཟང་མོ་ང་ཚོ་ཚང་མ་ཌ་ར་མ་རེད་ལབ་སོང་། ངའི་བསམ་པར་ཌ་ར་མ་དེ་སྤྱི་མཐུན་ཚོགས་པ་གིས་འཁྲབ་ཀྱི་འདུག་བསམ་གྱི་འདུག་ག་ལབ་ན། ཁོ་ཚོས་ཀྱི་སྔོན་མ་2021གི་ནོ་ཝེམ་བར་ལ་ང་ཚོ་སིས་དང་ཌི་སིས་བཏང་དུས་ག་ནས་གལ་སྲིད་དབུ་གནས་ཀྱིས་ང་ཚོ་ཁྲིམས་ལ་བཀལ་ན་དེ་དུས་ནས་ཁོ་ཚོ་གི་ལམ་སང་ཁྲིམས་སྒྲིག་གཞི་གཞིར་བཟུང་ཟླ་བ་མང་པོ་འགོར་ཡ་མི་འདུག་ལམ་སང་ཁྲིམས་ལ་ཁྲིད་དགོས་ན་ཁྲིད་དགོས་འདུག་ཁོ་ཚོ་འདི་ག་ཅིག་འགྱངས་ནས་ཤག་ད་ག་མི་མང་ལ་མགོ་སྐོར་བཏང་ནས་སོ་སོ་ཁོ་རང་ཚོ་རྒྱབ་སྐྱོར་དང་མི་མང་ལ་མགོ་སྐོར་བཏང་ང་ཚོ་ལ་རྫིག་རྫིག་བཏང་རྒྱུ་རེད་འདུག་རྫིག་རྫིག་འདི་བཏང་ས་འདི་ད་ས་ཆ་བཏང་ས་མི་ད་ནོར་རེད་དྲན་གྱི་འདུག་ང་ཚོ་སྒང་ལ་རྫིག་རྫིག་བཏང་ཡ་འདི། ཨ་ནི་དངོས་གནས་བྱས་ན་ད་སྤྱི་མཐུན་ཚོགས་པ་ཁ་ཚིག་ཁོ་རང་ཁ་ནས་གསུངས་སོང་ཚོགས་གཙོ་གིས་ཁྱེད་རང་ཚོ་ཁྲིམས་ལ་བཀལ་ཡོད་ན་ཕྱིར་འཐེན་བྱེད་རོགས་གྱིས་ཟེར། ད་དངོས་གནས་བྱས་ན་ཁྲིམས་ལ་བཀལ་ཤག་ད་དེ་འདྲ་ག་ཅིག་ཁ་བཙུམ་ནས་བསྡད་དགོས་རེད། ད་ལྟ་ཁ་བཙུམ་ནས་བསྡད་ཀྱི་འདུག་ཨ། ད་ངའི་བསམ་པ་ལ་ད་བུད་མེད་ལྷན་ཚོགས་ཕར་ཕྱོགས་ཕྱོགས་ཡིན་ད་རྒྱུན་ལས་ཚང་མ་ང་ཚོ་ཁོང་ཚོ་ལ་ག་སྐུ་ཅིག་དགའ་མེད་དགའ་མདོག་ག་རེ་སྐུ་ཅིག་མེད་ར། ཁོང་ཚོ་འདྲ་བོ་ཅིག་ན་གི་ང་ཚོ་ནང་བཞིན་དྲང་པོ་ཡིན་ལབ་ནས་སེམས་ཤུགས་བྱེད་ནས་ཅིག་ཞབས་ཞུ་ཞུ་ག་སླེབས་རྒྱུ་ཡིན་གྱི་རེད། ཡིན་ནའི་ག་རེ་བསམ་བློ་བཏང་དགོས་རེད་ལབ་ན་ང་ཚོ་གི་ཧན་ད་འདི་རྙོག་དྲ་འདི་གི་སྤྱི་ཚོགས་འདི་ནང་ལ་ལྷིང་འཇམ་ཡོང་ས་རེད་བས། མ་འོངས་པ་ག་རེ་ཆགས་ས་རེད་འདི་བསམ་བློ་རྒྱ་ཆེན་པོ་བཏང་ཡ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་བུད་མེད་ལྷན་ཚོགས་གན་ད་དཀའ་ངལ་དེ་ཆགས་དགོས་ཡ་འདི་སྐབས་14པ་གི་རྒྱུན་ལས་ནང་གི་ཁོ་རང་ཚོ་སྒེར་གྱི་བསམ་ཚུལ་འདི་ཚོགས་པ་ནང་འཁྱེར་འོང་ནས་ང་ཚོ་གི་བུད་མེད་ལྷན་ཚོགས་འདི་ཐེ་སར་བེ་སར་བཏང་རེད་བ། ག་ལབ་ན་སྒེར་གྱི་སོ་སོ་གི་བསམ་བློ་ཚོགས་པ་ནང་འཁྱེར་འོང་ཡ་ཡོད་མ་རེད། ཚོགས་པ་ནང་ལས་ཀ་བྱེད་དུས་ག་ཚོགས་པ་གི་ལས་ཀ་བྱེད་དུས་གམ་པར་སྤྱི་བ་སྤྱི་སེམས་འཁྱེར་ནས་ར་ཚོགས་པ་འདི་ལ་ཞབས་ཞུ་ག་རེ་ངེད་ཀྱི་ཞབས་ཞུ་དེ་ཞུས་ནས་ང་ཚོ་ཚོགས་པ་འདི་ནང་མི་མང་ལ་ག་རེ་ཕན་ཐོགས་སོང་མ་གཞི་སོ་སོ་སྒེར་གྱི་བསམ་བློ་འཁྱེར་ནས་ཡོང་ནི་ད་ཏག་ཏག་ཅིག་བཟོས་སོང་བསམ་གྱི་འདུག་མ་འོངས་པ་རྒྱུན་ལས་ག་འདྲ་འདྲ་བོ་ཞིག་ལེན་ན་སྐུ་མཁྱེན་བསམ་ཤེས་བྱེད་རོགས་གྱིས། ང་ཚོ་ལ་རྙོག་དྲ་འདི་འདྲའི་དགོས་ཡ་མི་འདུག་ར། ག་ལབ་ན་ང་རང་ཚོ་ནང་ཁུལ་ལ་དཔེ་མི་སྲིད་རྙོག་དྲ་ཆེན་པོ་དེ་ཚང་མ་ལ་དཀའ་ལས་ཡོད་རེད། ཡིན་ད་ཁོང་ཚོས་ཀྱི་རྒྱབ་ལ་ལངས་ནས་ང་ཚོ་ཁྲིམས་ལ་བཀལ་ཏེ་ཧ་ལམ་ཁོ་རང་ཚོ་བསམ་པ་ལ་ཞེ་པོ་ཅིག་ང་ཚོ་ལ་གནོད་ཞེ་པོ་ཅིག་བསྐྱལ་ཤོར་བྱས་འདུག་གནོད་འདི་ང་ཚོ་གཅིག་པུ་མ་རེད། ད་ང་ཚོ་བོད་པ་ཚང་མ་ལ་ད་རྙོག་དྲ་འདི་ཆགས་ཀྱི་ཡོད་རེད་ར། ཨ་ནི་ཞབས་འདྲེན་རེད། ཨ་ནི་ཁྲིམས་ལ་གཅིག་སླེབས་ཚར་སོང་ན་ཨ་ནི་སྡུག་ག་མ་ཞིག་ཡག་ཡོང་ཡ་ཡོད་མ་རེད། ག་ལབ་ན་ད་ཡིན་ད་ང་ཚོ་མི་སྣ་གལ་ཆེ་ཡ་དང་ཚོགས་པ་སྐྱིད་སྡུག་ནང་ལས་ཀ་བྱེད་མཁན་དཔོན་རིགས་འདི་ཚོ་ཚང་མ་གི་འགན་འཁྱེར་ནས་ད་ཐག་གཅོད་ཡག་པོ་ཅིག་ག་འདྲས་ཅིག་བྱུང་ན་ཅིག་བསམ་བློ་ཞིག་བཏང་ནས་མ་འོངས་པ་ཨོ་ཁོ་ཚོ་གི་བྱེད་ནས་ཨོ་དེ་འདྲས་ཆགས་མ་སོང་ཡག་པོ་ཆགས་སོང་ལབ་ཅིག་ཆགས་ཅིག་བཟོས་ཚུགས་ན་བཟོ་རོགས་བྱེད་ན་ཨ་ནི་ཡག་པོ་ཡོང་ས་རེད་ལབ་ནས་འབོད་སྐུལ་འདྲ་བོ་ཅིག་ད་ལྟ་དེ་འཕྲིན་ལས་ཆོས་ལགས་ཀྱིས་དེ་གསུངས་འདུག་ཨ་ནི། ང་ཚོ་གི་ད་ལྟ་ག་རེ་ལབ་ན་ཅིག་ཁྲིམས་ཁང་ནང་ལ་གཏུག་ཡ་དེ་ད་ལྟ་དེ་འཕྲིན་ལས་ཆོས་ལགས་ཁོ་རང་གིས་ཨ་ནི་ང་ཚོ་གཅིག་པོ་ལ་ཅིག་གནོད་ད་ཨེ་འདྲ་འདྲ་བོ་ཞིག་ཁྲིམས་ཁང་ནང་གཏུག་བྱེད་དོ་ནི་ཚོགས་པའི་གི་ཐོག་ནས་རེད་བ། སོ་སྒེར་གྱི་ཐོག་ནས་ཨེ་འདྲ་གནོད་སྐྱེལ་ཨེ་འདྲ་གང་ཡང་ཡོད་མ་རེད་བ། ད་སྒེར་གྱི་ཐོག་ནས་ད་ཁོ་རང་ཅིག་ཞིབ་ཚགས་པོ་ཞེ་པོ་ཅིག་ཁྲིམས་ནང་ལ་གཏུག་ན་ནི་གང་ཞིག་མ་ཤེས། ད་ལྟ་ང་ཚོ་གི་ཚོགས་པའི་ངོས་ནས་སྐད་ཆ་རེད་བ། དེ་བྱས་བྱེད་དོ་ནི། ད་ཚོགས་པའི་ངོས་ནས་ཨ་ནི་ག་རེ་ཐག་གཅོད་བྱུང་བ་ཡིན་ན་ཨ་ནི་ཡར་མར་ཚོགས་པ་རང་ལ་གནོད་བྱེད་འདི་ཡོང་སྲིད་ཀྱི་རེད་མ་ཤེས་རོ། དེ་འདྲ་ཅིག་ཞུ་འདོད་ཅིག་བྱུང་སོང་། ཡིན་ན་ཡིན་པ་ཡིན་ན་ད་འདི་ང་ཚོའི་སོ་སོ་གི་བསམ་ཚུལ་རེད། ང་ཚོ་ཁྲིམས་རྩོད་པ་དང་ཁྲིམས་ཁང་ནས་མེད། ཁྲིམས་དཔོན་ནས་མེད་རོ། ཨ་ནི་ད་ལྟ་དེ་ལ་ད་ཁྲིམས་ཁང་ལ་སླེབས་བསྡད་ཡོད་རེད། ཨ་ནི་དེའི་གི་དེ་ག་རེ་བྱུང་བ་ཡིན་ན་ཨ་ནི་ལྷན་རྒྱས་ཚང་མ་ལ་ཞུས་ཆོག་པ་བྱས། ཨ་ནི་འདི་སྔོན་པོ་ལ་ད་ལྟ་ང་ཚོའི་གི་ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས་དེ་ང་ཚོའི་གི་ད་ལྟ་དངོས་གནས་ལ་ཅིག་གསུང་འདུག་བ་ནས་ང་དེ་ཅིག་དྲན་སོང་བ། ཚོགས་པ་ནང་ལོགས་ལ་ལས་ཀ་བྱེད་དུས་ཚོགས་པ་འདི་གི་ལམ་ཕྱོགས་དང་ཚོགས་པ་འདི་གི་སྒྲིག་གཞི་གཞིར་བཟུང་འགྲོ་དགོས་རེད་མ་གཞི་སོ་སོ་གི་ཅིག་ཡོད་ར། ཆབ་སྲིད་ཀྱི་ངོ་བོ་ཐོག་ནས་བསམ་བློ་དང་བསམ་ཚུལ་བྱས། ད་ཨིན་སྐད་ཐོག་ནས་ཞུ་བ་ཡིན་ན། Your own political point of view ལབ་འདུག་བ། འདི་འཁྱེར་བྱས་ནས་ཨ་ནི་ཚོགས་པ་ནང་ལོགས་ལ་འཁྱེར་ཡོང་པ་ཡིན་ན་ཨ་ནི་འདུག་བྱས་ནས་ཚོགས་པ་དེ་གཏོར་བཤིག་བརྒྱབ་པ་མ་ཚད། ཨ་ནི་བད་ཀོ་རེ་མི་ཚང་མ་ལ་བད་ཀོ་རེ་ཐེ་སི་བེ་སི་བཟོས། ཨ་ནི་པར་ཊི་ཤན་འདྲ་བོ་བཟོས། ད་བད་ཀོ་རེ་དུམ་བུ་གཉིས་འདྲ་བོ་ཞིག་བཏང་བྱས་ཡ་ད་ཨེ་འདྲ་འདྲ་བོ་ཞིག་ང་ཚོ་དེ་ནས་ནས་འགོ་ཚུགས་རེད་བསམ་གྱི་འདུག་ད་དེ་ང་ཚོའི་གི་ད་ལྟ་དེ་ལྟེ་བ་ངེད་ཀྱི་པོ་ཡིན་ཊི་གཉིས་དེ་སྐོར་ཞུ་ཡ་ཡིན་ཏེ། ད་ཞར་དུ་ཞོར་ལ་ཨ་ནི་ལྷན་རྒྱས་ཚོ་ནང་དུ་ལ་ཨ་ནི་ཅིག་བཀའ་མོལ་གཞན་དག་ཡིན་ཏེ་ཐོན་སོང་། ཨ་ནི་དེའི་ཆེད་དུ་ལ་ལྷན་རྒྱས་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་ད་ཕལ་ཆེར་དེ་འདྲ་འདྲ་བོ་ཞིག་ཡིན་པ་འདྲ། ད་ནིའུ་ཡོག་དང་ཡ་ནིའུ་ཡོག་དང་ནིའུ་ཇར་སི་ལ་བཞུགས་པའི་མི་མང་ཚང་མ་ལོ། ད་ཁྱེད་རང་ཚོ་བསམ་བློ་བཏང་ཡས་ཀྱི་དུས་ཚོད་སླེབས་ཤག་ང་ཚོ་དེ་ལ་ག་རེ་ཨེན་ཇི་ཆོས་སྒྲོན་ཁོང་ཚོ་གིས་ང་ཚོ་ཕ་གི་ལ་ཁྲིམས་ལ་བཀལ་ཤག་ལབ་ནས་ང་ཚོ་གཅིག་པོ་བཀལ་རེད་བསམ་གྱི་མི་འདུག་ད་དེ་ང་ཚོ་དེ་ལ་ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་པའི་གི་ང་ཚོ་བུད་མེད་ཚང་མ་ཅིག་ང་ཚོ་ཁོང་ཚོ་ཕ་གི་ལ་བཀལ་རེད་བསམ་གྱི་འདུག་ཁོ་རང་བསམ་པ་ལ་ད་དེ་བྱས་ནས་ཁྱེད་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཚང་མ་ལོ་ད་ལྟ་དེ་ལ་བསམ་བློ་བཏང་ཡས་ཀྱི་དུས་ཚོད་སླེབས་ཤག་ཨ་ནི་ང་ཚོ་གི་ད་ག་ལབ་དགོས་རེད། ཞུ་གཏུག་རྒྱག་ཡ་མེད། ང་ཚོས་ཀྱི་སྔོན་མ་ནས་ཞུས་པ་ཡིན། བབས་ས་མེད་ནས་ཚང་མ་བབས་པ་ཡིན། ད་ད་ལྟའི་དེ་ལ་ང་ཚོ་མི་མང་ཚོ་ལ་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ཚོ་ལ་ཁྱེད་རང་ཚོ་མགོ་མ་ཐེབས་རོགས་གནང་། ཁྱེད་རང་ཚོ་ཡར་བཞེངས་རོགས་གནང་། སྤྱི་མཐུན་ཚོགས་པ་ལ་ད་གལ་སྲིད་རྗེས་མ་བརྡབ་གསིག་ག་རེ་ཆགས་སོང་ནས་དེའི་འགན་དེ་ང་ཚོ་བྱེད་ཀྱི་མེད། ད་ལྟ་སྤྱི་མཐུན་ཚོགས་པ་དང་ཁྱེད་རང་ཚོ་ག་རེ་གསུང་གི་ཡོད་ནས་ད་སྤྱི་མཐུན་ཚོགས་པ་ལ་བཀག་ཡའི་དུས་ཚོད་སླེབས་ཤག་མི་མང་ཡར་བཞེངས་ནས་ཁོ་རང་ཚོར་གསུང་རོགས་གནང་ལ་འདི་དང་མཐའ་མ་དེ་ལ་འདི་འབོད་སྐུལ་ཞུ་ངེས་གྲོགས་སུ། ལགས་སོ། ཨ་ནི་འདི་མཉམ་པོ་ལ་ཨ་ནི་འདི་མིག་ཤོར་བ་དེ་ལ་ཡིན། ཨ་ནི་འདི་མཉམ་པོ་ལ་ཨ་ནི་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས། ཨ་ནི་ང་ཚོ་ཚང་མའི་ངོས་ནས་ཨ་ནི་བོད་རྒྱལ་ལོ་ཞུ་འདོད་ཅིག་བྱུང་། བོད་རྒྱལ་ལོ།